རིང་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ནས་ཨ་ནི་གསེར་རྟ་ལྔ་རིག་སློབ་གླིང་གི་མཁན་ཆེན་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་མཆོག་གི་ཐུགས་ནང་གི་ཐུགས་སྲས་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཨ་ནི་མཁན་ཆེན་བསོད་ནམས་དར་རྒྱས་རིན་པོ་ཆེ་མཆོག་ད་ལན་ནུབ་ཕྱོགས་སུའུ་ཙི་ལན་ལ་ཕེབས་པ་དེ་ཐེངས་དང་པོ་རེད། So heute haben wir also den Herzsohn des großen Meisters, des wunscherfüllenden Juwels, Khenchen Jigme Phuntsok, hier. Es ist das erste Mal, dass seine Heiligkeit Khenchen Sonam Thargye, Sothargye, kommt in die Schweiz. དེ་འདྲ་སོང་ཡིན་ཙང་ཨ་ནི་མཁན་ཆེན་ཡིད་བཞིན་ནོར་བུ་ཁོང་གི་མཛད་པ་འཕྲིན་ལས་འདྲ་ཡིན་ན་ཨ་ནི་ཤར་ཕྱོགས་ནུབ་ཕྱོགས་གང་དུ་སོང་ན་ཨ་ནི་སློབ་ཚོགས་ས་ཡ་ནས་ས་ཡ་མང་པོ་ནམ་མཁའི་སྐར་ཚོགས་ནང་བཞིན་གཅིག་ལ་འགྲོ་དོན་བསྐྱངས་ནས་ཉིན་དང་མཚན་དེ་ལས་མི་འདོར་བ་བཏང་ཡོད་པ་དེ་ལ་དུས་ཚོད་དམིགས་བསལ་བ་ཅིག་ད་ལན་བདུན་ཕྲག་གཅིག་དེ་ང་ཚོ་སུད་སི་ལ་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་བོད་མི་ཕྱིར་སྡོད་པ་རྣམས་ལ་གནང་ནས་འདིར་ཕེབས་པ་དེ་ལ་ངའི་ངོས་ནས་ང་ཚོ་གཙོ་བོ་སྔ་འགྱུར་རིག་འཛིན་འདུས་སྡེ་དང་དེ་ནས་རིན་པོ་ཆེ་ལ་ཨ་ནི་ཅིག་དགའ་ཞེན་དང་བརྩེ་བ་དད་པ་ཡོད་མཁན་ཡོངས་སུ་རྫོགས་པའི་ཚབ་བྱས་ནས་སོ་སྐྱེས་ཐལ་མོ་སྙིང་ཁར་བསྐྱེད་ནས་བླ་མ་རིན་པོ་ཆེ་འདི་ལ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Und normalerweise ist Khenchen Rinpoche, hat eine sehr große Aktivität, egal wo er hingeht, ob er in Asien ist oder im Westen ist, hat er viele Millionen von Schülern, um die er sich kümmert, Tag und Nacht ohne Unterbrechung. Und so ist es also eine besondere Ehre, dass er heute hierher kommt und uns diese Zeit gibt, diese eine Woche, um die Schweiz zu besuchen und unser Zentrum der Rigdzin Community. Und so möchte ich also aus der Tiefe meines Herzens meinen Dank und meine Freude ausdrücken. ཨ་ནི་དེ་འདྲ་སོང་ཙང་ད་ང་རང་འདྲ་ཡིན་ན་ཨ་ནི་མཁན་པོ་བསོད་ནམས་དར་རྒྱས་རིན་པོ་ཆེ་མཆོག་གི་ཨ་ནི་དགོན་པ་བྲག་འགོ་རྫོང་གི་མངའ་ཁོངས་ལ་ཡོད་པའི་མདོ་མང་སྐལ་བཟང་དགོན་པའི་ཨ་ནི་གྲྭ་འདེབས་སུ་སྐྱེས་པའི་སྤྲུལ་སྐུའི་མིང་ཙམ་ཟིག་བཏགས་ཡོད་རེད། དེ་འདྲ་སོང་ཙང་ཅིག་སྐྱེ་བ་འདི་གི་ཐོག་ནས་མཁན་རིན་པོ་ཆེ་དང་ཨ་ནི་དགོན་པ་གཅིག་གི་གྲྭ་མཐའ་ལ་སྐྱེས་ཡོད་པ་དེ་འདྲའི་གི་ལས་དང་སྨོན་ལམ་ཅིག་ཡོད་པ་ཡིན་ཙང་ད་ལན་ཡང་སོ་སོའི་གཅིག་གི་སྒོ་གསུམ་གུས་པ་ཆེན་པོས་ཨ་ནི་མཁན་རིན་པོ་ཆེ་དེ་ལ་གྲ་སྒྲིག་ཞུ་ཡ་དང་གདན་འདྲེན་ཞུ་ཐུབ་ཡ་དེ་ལ་ཡང་ཨ་ནི་གཅིག་སོ་སོའི་ངོས་ནས་བསོད་ནམས་ཡིན་བསམ་པ་དང་ད་ལན་འདིར་ཕེབས་ཐུབ་པ་དེ་ཡང་སྙིང་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། Und von meiner Seite aus bin ich also, verbindet mich mit Khenpo Sodargye Rinpoche die Tatsache, dass wir aus dem gleichen Kloster, aus dem Domang-Kloster kommen. Und von dem her ist also die Tatsache, diese Möglichkeit, die ich habe, jetzt diesen Event zuvor zu bereiten für Khenpo Rinpoche, etwas, das mich mit Freude erfüllt. Und ich denke, das ist auch etwas, was großen Verdienst erzeugt für mich. ཨ་ནི་ད་ད་ལན་འདི་ལ་ང་ཚོ་སྤྱིར་བཏང་སུད་སི་ལ་བོད་རིགས་སྤུན་ཟླ་མང་པོ་རེད། ཡིན་ན་ཡང་ད་ཅིག་རང་གི་བསམ་པའི་གི་རེ་བ་ཙམ་ཅིག་ད་ལན་འདི་ལ་ཕེབས་ཐུབ་མི་འདུག་ད་ཡིན་ན་ཡང་མཁན་རིན་པོ་ཆེ་གི་ཐུགས་བཞེད་གཙོ་བོ་དེ་ཨ་ནི་ང་ཚོ་བོད་པ་ཚོ་དང་ཅིག་ག་དུས་ཡིན་ན་ཁོང་ཅིག་མཉམ་དུ་འཛོམས་འདོད་བྱུང་། འཛོམས་འདོད་ཡོད་གསུངས་ནས་རྟག་པར་དེ་གསུང་གི་ཡོད་རེད། མཁན་པོ་ཚུལ་ཁྲིམས་བློ་གྲོས་རིན་པོ་ཆེ་རེད། ཨ་ནི་མཁན་པོ་བསོད་དར་རྒྱས་རིན་པོ་ཆེ་རེད། རྣམ་པ་གཉིས་ཀྱིས་ཕྱི་ལོགས་ནང་གི་བོད་པ་དེ་ཚོ་དང་ང་ཚོ་མཉམ་དུ་འཛོམས་ཡག་གི་དཔེ་ཁོང་རྣམ་པ་ནས་ཐུགས་འདོད་ཆེན་པོ་རེད། དེ་འདྲ་ཡིན་དུས་ད་ལྟ་རྣམ་པ་ཚོ་འདི་ལ་ཕེབས་ཡོད་པ་དེ་ཐམས་ཅད་འོ་ལ་ཨ་ནི་མཁན་ཡིད་བཞིན་ནོར་བུ་རང་གི་ཐུགས་ཀྱི་རེ་བ་བསྐང་ཐུབ་པ་ཅིག་ཁྱེད་ཚོ་ཕེབས་པ་དེ་ཨ་ནི་ཐུགས་རྗེ་ཆེ། དེ་མ་ཚད་པ་གི་དེ་ནས་དོ་དགོང་བདེན་པ་བཞིའི་ཆོས་འཁོར་གྱི་སྐོར་ལ་ཨ་ནི་ཆོས་འཁོར་གནང་རྒྱུ་རེད། སང་ཉིན་ཡང་དེ་ག་ནང་བཞིན་གྱི་གསུང་ཆོས་དང་སང་ཉིན་དགོང་དག་ལྷག་པར་དུ་སངས་རྒྱས་1000་དབང་གནང་གི་རེད། ད་ང་ཚོ་མི་ཡུལ་ལུང་པ་འདི་འདྲའི་གི་ཆོས་མེད་སའི་ལུང་པ་གཅིག་ལ་ཨ་ནི་བླ་མ་སྐྱེས་བུ་དམ་པ་ནི་ཅིག་ཚད་ལྡན་གྱི་བླ་མ་འདི་འདྲ་ཅིག་གི་སངས་རྒྱས་1000་དབང་གནང་ཐུབ་པ་དེ་ང་རང་ཚོ་དངོས་གནས་སྐྱེ་བ་ཚེ་རབས་འདི་གཅིག་པོ་གི་འཇོན་དྲགས་ནི་མ་རེད། ཚེ་རབས་མང་པོ་ཅིག་སྔོན་ལ་ཅིག་སྨོན་ལམ་བསགས། བསོད་ནམས་བསགས། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ལ་བྱུང་ནས་བླ་མ་འདི་འདྲ་ཅིག་འདི་ནས་སངས་རྒྱས་1000་དབང་ཞུ་ཡག་སྐོར་གི་ཡོད་པ་རེད་བསམ་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ལ་ད་ག་ཐོག་ལ་གསལ་ཟེར་འདྲ་ལ་ངས་ཞུས་པ་ཡིན། སང་ཉིན་ཡང་སངས་རྒྱས་1000་དབང་ཞུས་ནས་ ཕེབས་ཐུབ་ན། ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་ཕེབས་ཁྲིད་འོང་ཐུབ་ན། སང་ཉིན་གཟའ་ཉི་མ་རེད། སྤུ་གུ་དེ་ཚོ་ལ་སངས་རྒྱས་གཏོང་བ་རེ་ཐོབ་སོང་ན་དཔེ་ཡག་པོ་རེད་བསམ་གྱི་འདུག་བླ་མ་རིན་པོ་ཆེ་སྤུ་གུ་ཚོགས་པའི་ནང་ལ་ཁྲིད་ཡོང་ཡ་ལ་ཐུགས་ཁྲལ་གནང་གི་མི་འདུག་ང་དཔེ་ཡ་མཚན་སོང་། སྤུ་གུ་ཆོས་སྒྲུབ་ལ་ཁྲིད་འོང་ན་དཔེ་དགའ་བོ་ཡོད་བསམ་གྱི་འདུག་སྤུ་གུ་དེ་ཚོ་སྐད་རྒྱག་འོང་པའི་སྐབས་སུ་ང་ཚོ་ག་རེ་ཟེར་དགོས་གཅིག་གི་འདོན་པ་འདྲ་བོ་ག་ལེ་ཞིག་འདོན་འོང་དུས་རྒྱབ་ལོགས་ལ་མིའུ་ཟིག་གྲག་གོ་ར། ཨོ་དེ་ནང་བཞིན་ཡིན་རེད་བསམ་གྱི་འདུག་སྤུ་གུ་དེ་ཚོ་རྒྱབ་ལོགས་ཀྱི་མིའུ་ཟིག་ནང་བཞིན་ཡིན་རེད། ཨ་ནི་སྒྲ་ནང་བཞིན་ཡིན་རེད། ཡག་པོ་ཡོད་རེད། སྤུ་གུ་དེ་ཚོ་ཁྲིད་ཤོག་བསམ་གྱི་འདུག་སང་ཉིན་ཨ་ནི་ཁྱེད་རྣམ་པས་སྤུ་གུ་ཁྲིད་གནང་འོང་ན་ཡང་དཔེ་ཡག་པོ་ཡོད་ས་རེད་ཞུ་ཡ་ཡིན། Und so ist also allgemein in Tibet, in der Schweiz leben viele Tibeter, obwohl heute nicht sehr, nur wenige kommen. Aber sowohl Khenpo Sodargye Rinpoche als auch immer Khenpo Tsultrim Lodrö Rinpoche, beide sagen, es ist wichtig, dass wir unter uns Tibetern auch zusammenkommen. Und freut mich also deswegen sehr, dass wir heute hier sind, so entsprechend dem Wunsch auch von Khenpo Rinpoche. Und Rinpoche wird also heute und also heute Morgen und heute Nachmittag Belehrung geben und dann auch morgen früh Belehrung geben und speziell dann morgen Nachmittag wird er die Einweihung der 1000 Buddhas geben. Und das ist etwas für mich, was ich denke, dass ich diese Möglichkeit habe, in diesem Leben diese Ermächtigung von seiner Heiligkeit zu erhalten. Das kommt dadurch zustande, dass ich in vielen Leben Verdienste angesammelt habe und Wunschgebete gesprochen habe. Und nur dadurch kann ich jetzt diese Ermächtigung erlangen. Und ich denke, es ist gut, wenn ihr alle kommt und bringt auch eure Kinder mit. Manchmal denken wir, die Kinder stören in den Belehrungen, aber Khenpo Rinpoche sagt immer, er mag es gern, wenn Kinder kommen. Und selbst wenn sie ein bisschen laut sind, das ist einfach nur wie, für ihn ist das, als wäre irgendwie eine Hintergrundmusik, eine Musik im Hintergrund. Also von dem her, also bringt bitte auch eure Kinder speziell für diese Einweihung der 1000 Buddhas mit. ཨ་ནི་རིན་པོ་ཆེ་ད་ལྟ་སྔོན་ལ་མར་ང་ཚོ་ལ་མི་མང་ལ་བཀའ་སློབ་གནང་ཡ་ཞིག་དེའི་རྗེས་སུ་དྲི་བ་དྲིས་ལན་ཡིན། དྲི་བ་དྲིས་ལན་སྐབས་སུ་སྐད་སྒམ་དེ་རིན་ཆེན་གྱིས་ཁུར་ནས་འོང་དགོས་ན། རྣམ་པ་ཚོས་དྲི་བ་གང་ཡིན་པ་ཡིན་ན་དྲི་རོགས་གནང་། ཡིན་ན་ཡང་ཆབ་སྲིད་དང་འབྲེལ་ནས་དྲི་བ་མ་འདྲི་རོགས། རིན་པོ་ཆེ་ཕ་ཡུལ་ལུང་པ་ལ་མར་ཕེབས་དགོས་ཀྱི་རེད། དེ་མ་གཏོགས་ཨ་ནི་ཆོས་དང་འཇིག་རྟེན་གྱི་བྱ་བ། མི་ཚེ་གི་འགྲོ་ལུགས། སྐྱིད་སྡུག་ཉམས་མྱོང་ག་རེ་དྲིས་ཡོད་ན་ད་དྲི་ཡག་གི་དུས་ཚོད་རེད། སློབ་སྟོན་པ་འདི་འདྲ་ཅིག་གི་མདུན་ནས་རྣམ་པ་ཚོ་དྲི་བ་ཡང་གྲ་སྒྲིག་གནང་ཆོག་ད་ཨ་ནི་མར་ང་ཚོས་དེ་སྐད་སྒམ་དེ་མར་ཁུར་ནས་འོང་ཆོག་འོ་དེ་བཤད་ཡིན། བཀའ་དྲིན་ཆེ། Und Rinpoche wird also jetzt anfangen mit seiner Belehrung und zum Ende wird es auch die Möglichkeit geben, Fragen zu stellen und es wird euch also dieses Handmikro gegeben. Und ihr könnt also, was immer ihr fragen wollt, was immer Sie fragen wollen, können Sie fragen, nur bitte fragen Sie nichts über Politik, darüber möchte also Khenpo nicht sprechen, aber ansonsten, was immer den Dharma und sonstige weltliche Belange betrifft, können Sie also fragen. ཨོ་ལགས་སོ། ད་དེ་རིང་འདི་ནས་རྣམ་པ་ཚོ་བོད་པ་གི་དེ་ནས་ད་སུད་སི་གི་ཕྱོགས་ནས་དེ་ནས་ད་འགའ་རེ་ཕེབས་ཡོད་རེད། དེ་ཡིན་ནས་ན་དེ་རིང་ད་རེས་རིན་པོ་ཆེ་གི་གསུང་བ་ནང་བཞིན། དེ་ནས་སྔ་རོལ་གི་སྐོར་ན་དེ་ནས་ཚང་མ་ལ་རིག་གནས་དང་ད་ཅིག་ནང་ཆོས་ཀྱི་སྐོར་བསྡུས་པ་འཆད་ཀྱི་ཡིན། དེ་ནས་ཕྱི་དྲོ་དུ་ད་གོ་སྒྲིག་ལྟར་དུ་གཙོ་བོ་ད་སྐྱབས་འགྲོ་གི་སྐོར་དང་སེམས་བསྐྱེད་ཀྱི་སྐོར་འགའ་རེ། དེ་ནས་སང་ཉིན་ཡང་སྔ་དྲོ་ཅིག་ད་བདེན་བཞི་གི་སྐོར་ཟེར་ན་འདྲ་གི་ཡང་ཅིག་ནང་ཆོས་ཀྱི་སྐོར་གི་སྐད་ཆ་འགའ་རེ། དེ་ནས་ཕྱི་དྲོ་སངས་རྒྱས་སྟོང་དབང་ཟེར་དེ་འདྲ་ཟེར་འདུག་དེ་ཡིན་ན་ངས་ཉི་མ་གཉིས་ཀྱི་ནང་གི་ད་དུས་ཚོད་ཀྱི་གྲ་སྒྲིག་རེ་འགྲོ་དེ་འདྲ་རེད་འདུག་དེ་ནས་དེ་རིང་ཁྱེད་རྣམ་པ་འདི་ན་བོད་རིགས་སྤུན་ཟླ་ཚང་མ། དེ་ནས་ད་འགའ་རེ་དུ་སྔ་མ་ནས་ང་ཚོ་ངོ་ཤེས་པ་རེད། དེ་ནས་འགའ་རེ་དུ་ངོ་མི་ཤེས་པ་རེད། ད་གང་ལྟར་ཡང་ང་རང་ཚོའི་སེམས་ན་ད་རེད། དེ་ནས་ཕ་ མཐར་སོན་བར་དུ་ཅིག་བརྩེ་དུང་གཞན་དང་མ་འདྲ་བ་ཟིག་ཡོང་གི་ཡོད་རེད། ངའི་ངོས་ནས་ཡིན་ན་ཁ་ཙམ་མ་ཡིན་པ་གི་དཔེ་ད་རེས་དགའ་སྤྲོ་ཆེན་པོ་བྱུང་། So sind wir also heute hier in der Schweiz. Und so wie Rinpoche erklärt hat, wird die Belehrung jetzt am Morgen wird speziell über die tibetische Kultur und in Verbindung auch mit den buddhistischen Lehren gehen. Und am Nachmittag dann wird die Belehrung hauptsächlich über Zufluchtnahme und Bodhicitta, das Erzeugen des Erleuchtungsgeistes, gehen. Und dann morgen in der Früh, die Belehrung wird über die vier Wahrheiten und auch wieder allgemein über die buddhistischen Lehren gehen und am Nachmittag dann die Einweihung der 1000 Buddhas. Und ich bin also heute sehr erfreut, wirklich, dass wir hier sind mit vielen Tibetern, die hier in der Schweiz leben. Und einige kennen uns, wir sind vertraut, mit anderen kenne ich nicht. Und wie auch immer, wir haben alle eine Verbindung, weil wir uns in dieser Welt befinden. Und das ist also etwas, das ich nicht nur bloß mit meinem Mundbekenntnis mache, sondern aus der Tiefe meines Herzens freue ich mich, dass ihr alle hier seid. ད་ཁྱེད་རྣམ་པ་འདི་ན་དེ་ནས་སུད་སི་ན་བཞུགས་ཡོང་མཁན་གྱི་བོད་པ་ཚོ་ཡིན་ན། ད་ཕལ་ཆེ་བ་དེ་ནས་སྔ་ཤོས་དེ་ལོ་རབས་60་པ། དུས་རབས་གོང་མ་གི་ལོ་རབས་60་པ་ནས་འགོ་བཟུང་ནས་དེ་ནས་རིམ་པ་བཞིན་དུ་ནི་ད་སྟོང་ཕྲག་མང་བོ་ཞིག་ཕལ་ཆེར་སྟོང་ཕྲག་800་ཡར་མར། དེ་ནས་ད་ཁྲི་ལ་ཉེ་བ་ཕལ་ཆེར་ཁྲི་ཡར་མར་ད་དེ་འདྲ་ཟིག་གི་བོད་པ་ད་རེས་གཞིས་ཆགས་འདི་ན་ཡོད་གི་ཡོད་རེད། ད་ཡིན་ན་ཡང་དེ་གི་ད་སྡོད་ས་གི་ས་ཆ་དེ་ད་ཁ་སང་ང་ལམ་ཁ་ནས་དགོངས་དུས་དེ་ནས་ས་ཆ་གཞི་གཅིག་ན་ཆགས་མི་འདུག་དེ་ནས་ས་ཆ་སོ་སོ་ན་དགོངས་འདུག་ས་ཆ་སོ་སོ་ནས་འདུག་དེ་ནས་ན་དེ་གི་ད་དེ་རིང་གི་ཡིན་ན་ཡང་ཅིག་ཁངས་འབབ་ཀྱི་ད་ནི་ཡང་ཅིག་ཁྱེད་རྣམ་པ་ནང་ཁུལ་གྱི་ཡང་མཛད་སྒོ་གཞན་པ་ཡོད་དུས་དེ་ནས་ཡང་མང་པོ་ཟིག་འདུས་ཡོད་མ་རེད། ད་ཡིན་ན་ཡང་མང་པོ་འདུས་འདུག་དེ་ནས་ན་ད་ང་ཚོ་ས་ཆ་འདི་ན་ད་ཚོགས་ཁང་འདི་ན་ཐོན་དུས་དེ་ནས་མཉམ་དུ་དེ་ནས་ངའི་ངོས་ནས་ཡིན་ན་དེ་གི་ད་སེམས་ལ་དྲན་ནི་སྐད་ཆ་དེ་རགས་སང་མེད་པ་ཁྱེད་རྣམ་པ་ལ་བཤད་ཀྱི་ཡིན། དེ་ནས་ཁྱེད་རྣམ་པ་ཡང་དེ་ནས་ད་རང་རང་སོ་སོའི་བསམ་བློ་དང་མཐུན་པའི་སྒོ་ནས་ཉན་རོགས་ཞུ། There's a lot of echo here. འདི་འདི་བ། ད་ངས་ཟེར་ན་དེ་ཁོ་རང་ཚོ་དེ་ས་ཆ་སོ་སོ་ན་དེ་སུད་སི་གི་དེ་གྲོང་ཁྱེར་སོ་སོ་ན་ཡོད་རེད་བ། སུད་སི་གི་དེ་གྲོང་ཁྱེར་སོ་སོ་ན་ཡོད་རེད། ཡིན་ན་ཡང་ས་ཆ་འདི་ལ་དགོངས་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་རེད་བ། ཡིན་ན་ཡང་དེ་རིང་དེ་ཁ་བ་བབས་ཡོད་རེད་བ། དེ་རེད། ད་ནི་ཡིན་ན་ཡང་མང་པོ་ཞིག་ཕེབས་འདུག་དེ་ནས་དགོངས་དེ་དེ་ང་རང་གི་ངོས་ནས་ཡིན་ན་སེམས་ནང་ཤར་བའི་སྐད་ཆ་དེ་ལབ་ཀྱི་ཡིན། ཁྱེད་རང་གི་ངོས་ནས་ཡིན་ན་ད་རང་རང་གི་དེ་ནས་རིམ་པ་དང་མཐུན་པའི་སྒོ་ནས་གསན་རོགས་ཞུ། So, seid ihr, alle, die ihr hier seid, in der Schweiz gibt es ja viele Kantons und unterschiedliche Städte und ich denke, dass viele wollten heute kommen, aber weil es geschneit hat, war es für viele schwierig zu kommen und aus diesem Grund sind es jetzt eigentlich relativ wenig Leute, die gekommen sind. Wie auch immer, ich werde auf jeden Fall also aus meiner besten Vermögen und bester Motivation werde ich euch erklären und die Belehrung geben, so wie ich kann. ལགས་སོ། ད་དེ་རིང་འདི་ནས་སྤྱིར་བཏང་གི་བོད་པ་མ་ཡིན་པ་གི་ཡང་དེ་ནས་དེ་ནུབ་ཕྱོགས་གི་མི་དེ་ནས་ཡང་མང་པོ་ཡོད་ས་རེད། དེ་ནས་ཡང་ས་ཆ་གཞན་པ་ནས་ཕེབས་ཡོང་ནས་ཡང་འགའ་རེ་ཡོད་ས་རེད། གང་ལྟར་ཡང་ངས་བོད་སྐད་ཀྱིས་ནི་མར་སྐད་ཆ་བཤད་ནས་དེ་ནས་ཁོང་གིས་འཇར་མ་ནི་སྐད་ནས་དེ་ནས་ཁྱེད་རྣམ་པ་ལ་མར་སྐད་སྒྱུར་ཞུ་གི་ཡོད་རེད། Und auch sind einige Menschen, westliche Menschen hier, also nicht nur Tibeter, und auch Menschen aus anderen Gegenden. Und wie auch immer, ich werde auf Tibetisch sprechen und der Übersetzer wird ins Deutsche übersetzen. ད་དེ་རིང་ངས་གཙོ་བོ་ད་ཁྱེད་རྣམ་པ་ལ་ཞུ་བསམ་གྱི་འདུག་ང་ཚོ་བོད་པ་གི་རིག་གནས་ཀྱི་སྐོར་དང་། དེ་ནས་བོད་བརྒྱུད་ཆོས་ལུགས་ད་འདིའི་སྐོར་ནས་སྐད་ཆ་འགའ་རེ་བཤད་ཀྱི་འདུག So ist also das Hauptthema, das eigentliche Thema der Belehrung heute, das ist über die tibetische Kultur, über die tibetische Sprache. ད་བོད་པ་གི་རིག་གནས་ཀྱི་སྐོར་ནས་ཡིན་ན། སྤྱི་ཁྱབ་ཀྱི་རིག་གནས་དེ་ལ་དཔེ་མང་པོ་ཞིག་ཡོད་རེད། རེད། ད་རིག་གནས་ཀྱི་རྩ་བ་དེ་སུ་ར། ད་རྩ་བ་དེ་སུ་ར་བསྡུ་ཡོང་ན། དེ་ནས་གཙོ་བོ་ང་རང་ཚོའི་སྐད་དང་ང་རང་ཚོའི་དེ་ནས་ཡི་གེ་ད་འདི་གཉིས་ཀ་ལ་ཐུག་ཡོད་རེད། So, wenn wir über die tibetische Kultur sprechen, so gibt es natürlich viele Aspekte dieser Kultur, aber der Hauptpunkt oder das eigentliche Wichtigste, denke ich, in unserer Kultur ist unsere Sprache, ist die gesprochene und die Schriftsprache. དེ་ནས་ད་མི་རིགས་གང་དང་གང་ཡིན་ན། གལ་སྲིད་སྐད་དང་ཡི་གེ་དེ་ཉམས་སོང་ན། དེ་ནས་ད་མི་རིགས་དེ་དཔེར་ན་མི་ཤི་བ་གི་རོ་ལྟ་བུ་གྱུར་འགྲོ་ནི་རེད། དེ་ནས་ད་མི་རིགས་དེ་གི་རིག་གནས་གཞན་པ་ཚོ་ལ་དེ་ནས་རེ་བ་ཡེ་ནས་ཡོད་མ་རེད། Und wenn wir, egal welche Kultur wir anschauen, welches Volk wir uns anschauen, wenn die Sprache verloren geht, wenn die eigene Sprache und die Schriften verloren gehen, dann kann man sagen, geht dieses Volk auch verloren. Es ist wie ein Leichnam, der keine Lebenskraft mehr hat. ང་སྔ་མ་འདི་ནས་འདི་ཨ་མི་རི་ཀ་རེད། དེ་ནས་ཨོ་སི་ཁྲི་ལི་ཡ་རེད། དེ་ནས་ཁེ་ན་ཌ། ད་འདི་འཇར་མ་ནི། དབྱིན་ཇི། དེ་ནས་ས་ཆ་མང་པོ་ཞིག་ལ་ཐོན་ཡོད། དེ་ས་ཆ་དེ་ཚོ་ན་ང་ཚོ་བོད་པ་དཔེ་མང་པོ་འདུག Ich war also auf meinen Reisen an vielen Orten in Amerika, Australien, Kanada, auch Deutschland und vielen anderen Orten. Und in all diesen Orten gibt es viele Tibeter, auch leben auch viele Tibeter. སྤྱིར་བཏང་གི་ང་ཚོ་གི་དེ་བོད་པ་དེ་ད་རྒྱལ་ཁབ་གཞན་པ། མི་རིགས་གཞན་པ་གི་ནང་ནས། དེ་ནས་ཅིག་འཚོ་བ་གི་ཐད་ཡིན་ན་འདྲ། དེ་ནས་ཅིག་ད་ལས་ཀ་དང་ནི་སློབ་གསོ། དེ་ནས་ཕྱོགས་གང་ཐད་ནས་སྤྱིར་བཏང་ནས་བཤད་ན་ཁ་སང་དེ་རིང་ད་ཡར་རྒྱས་ཕུན་སུམ་ཚོགས་པ་འགྲོ་གི་ཡོད་ས་རེད། Und all diese Tibeter, also in diesen verschiedenen Gegenden, Ländern, wenn es zu der Art und Weise, wie sie ihren Lebensunterhalt verdienen, die Arbeit, die sie machen, und in allen Aspekten eigentlich geht es ihnen sehr gut und haben ein sehr entwickeltes Leben. ཁྱེད་རང་ཚོ་འདི་སོ་སོ་གི་ཕྱོགས་ནས་ཡིན་ན་ཡང་བོད་པ་མང་པོ་དེ་འདྲ་ལབ་གི་འདུག་ག་རེ་ཟེར་ན། ད་ང་ཚོ་འདི་ན་ཡོང་ནས་བོད་པ་དེ་ལ་དེ་ནས་ཅིག་སོ་སོ་རང་ནས་དཔེ་གདེང་འཇོག་མཐོན་པོ་བཟོ་གི་ཡོད་ཟེར། ག་རེ་ཟེར་ན་འདི་གཙོ་བོ་དེ་ཆོས་ལུགས་ཀྱི་དེ་ནས་ཅིག་ད་འདུ་ཤེས་ཡོད་ཀྱི་དང་། དེ་ནས་མི་རང་རང་སོ་སོའི་ངོས་ནས་ཡང་ན་ཀུན་སྤྱོད་དང་ཀུན་སློང་གི་རྒྱུ་དག་ཡག་པོ་ཡོད་ཀྱི། ད་དེ་ཚོའི་ངོས་ནས་ཡིན་ན། དེ་ནས་ད་སོ་སོ་རང་གི་ངོས་ནས་ཡིན་ན་དེ་ང་ཚོའི་མི་རིགས་དེ་དཔེར་ན་ལྷོ་ཨ་ཧྥི་རི་ཀ་དང་ནི་དེ་ནས་ཁ་ཆེ་གི་མི་འདི་ཚོ་ལས་ཀྱང་ཆེས་གདེང་འཇོག་མཐོན་པོ་བཞག་ནས། དེ་ནས་བོད་པ་ཡིན་དུས་ཅིག་ཚང་མ་གི་དེ་ལ་ཡིད་ཆེས་དགོས་པ་དང་ནི་ཚང་མ་གི་དེ་ལ་ཅིག་ད་མི་རིགས་ཀྱི་ཚད་གཞི་མཐོན་པོ་གི་ད་དེ་འདྲ་གི་གྲས་སུ་འཇོག་གི་ཡོད་ཟེར། དེ་ནས་མི་མང་པོ་གིས་དེ་འདྲ་གསུང་གི་འདུག Und auch hier die Tibeter, die in der Schweiz lebt, natürlich, weil die Schweiz auch ein sehr gutes Land ist, ein sehr weiterentwickeltes Land ist. Und so geht es euch auch gut in euren Studien, in eurer Arbeit, in allem, was ihr macht. Und nicht nur das, es ist auch etwas, wenn wir die Tibeter also als Volk betrachten, dann können wir sehen, dass auch von den Schweizern oder von den Personen und den Menschen, die der verschiedenen Länder mehr respektiert werden, wie jetzt zum Beispiel Menschen, die aus Afrika kommen oder aus muslimischen Ländern kommen, sind also die Tibeter werden als gute Menschen angesehen, denen man vertrauen kann. དེ་ནས་ཅི། ད་ང་ཚོ་བོད་པ་གི་འདི་ནས་སྤྱིར་བཏང་གི་ཡིན་ན་ད་ས་ཆ་འདི་ན་ཡོད་ནི་འདི་མང་ཆེ་བ་དུ་ད་སྐྱབས་བཅོལ་བ་ད་དེ་གི་ཡིན་གི་ཡོད་རེད། རེད། ད་ཡིན་ན་ཡང་ཅིག་ནང་གི་རང་རང་སོ་སོའི་ངོས་ནས་འཚོ་བ་ཡིན་ན་འཚོ་བ་དེ་ཕལ་ཆེར་ཅིག་ཨོ་ཙི་ཡག་པོ་འདྲ་འདྲ་ན། དེ་ནས་ཅིག་ད་མི་རབས་དང་པོ་དེ་ཚོ་ལ་དེ་འདྲ་བ་གི་རིག་གནས་དཔེ་ཅིག་ང་ཚོ་བོད་པ་གི་རིག་གནས་ཡིན་ན་འདྲ། འཛམ་བུ་གླིང་གི་སྐད་རིགས་ལ་སོགས་པ་གི་རིག་གནས་དེ་དེ་ཙམ་ཟིག་ཡོད་མ་རེད། ད་ཡིན་ན་ཡང་ད་མི་རབས་གཉིས་པ་དང་མི་རབས་གསུམ་པ་འདི་ཚོ་ཡིན་ན། དེ་ནས་འཛམ་བུ་གླིང་གི་སློབ་གྲྭ་ཆེ་ཁག་མང་པོ་ཞིག་གི་སློབ་སྦྱོང་བྱས་ནས་ན་ད་ཅིག་སྐད་ཡིག་ཡིན་ན་འདྲ་གི། འཚོ་བ་གི་རྒྱུན་ཤེས་ཡིན་ན་འདྲ་གི། འདི་ཚོ་ཚང་མ་ད་དཔེ་ཡག་པོ་ད་རེད་ཤེས་ད་ནི་ད་མི་རིགས་གཞན་པ་གི་དེ་གི་ད་གྲལ་དུ་ཐོན་ནས་ད་ནི་དེ་ནས་རང་རང་སོ་སོའི་འཚོ་བ་ལ་དེ་ནས་དཀའ་ངལ་ཅི་ཡང་ཡོད་ས་མ་རེད། Und auch hier die Tibeter, also kann man sagen, geht es, ich denke, es geht den meisten ziemlich gut hier. Und wenn man die erste Generation der Tibeter, die in die Schweiz kam, sieht, dann haben sie auch ihre tibetische Kultur bewahrt, ihre Sprache auch sehr gut bewahrt. Aber jetzt die nächsten folgenden Generationen, zweite und dritte Generation, die dann, sie gehen in die Schulen, hier in die westlichen Schulen, studieren westliches Wissen, auch Wissenschaft und so weiter, das auch alles sehr gut ist, aber es ist nicht gut, wenn man die eigene Kultur dabei vergisst. ཁྱེད་རྣམ་པ་གི་འདིའི་ནང་ནས་ད་ཅིག་ང་ཚོ་རིག་གནས་ཅན་གྱི་མི་འདི་ཚོ། དེ་ནས་སྲིད་གཞུང་གི་ནང་ནས་ལས་ཀ་ཡིན་ན་འདྲ། དེ་ནས་ཅིག་དངུལ་ཁང་ཡིན་ན་འདྲ། དེ་ནས་ཚན་རིག་གི་ཞིབ་འཇུག་གི་སྐོར་གྱི་དེ་ནས་ལས་ཀ་མང་པོ་དང་། ད་དེ་མ་ཡིན་པ་གི་ཅིག་རང་རང་སོ་སོའི་ཚོང་དང་ཁེ་ལས་ད་འདིའི་ངོས་ནས་ཡིན་ན། དེ་ནས་ཅིག་ད་ང་ཚོ་བོད་པ་གི་མི་འདི་ཡང་ཅིག་ནུབ་ཕྱོགས་གི་མི་གི་འཚོ་བ་གི་གྲལ་དུ་སླེབས་ཐུབ་པ། ད་དེ་འདྲ་གི་ཅིག་མི་གི་རྒྱུ་དག་དང་རིག་གནས་གི་ཚད་མཐོན་པོ་གི་ད་དེ་ནས་གནས་སྐབས་ལ་སླེབས་ཡོད་ས་རེད། Und ich denke auch, dass von all diesem Wissen, westlichen Wissen, in Arbeiten, so wie man sich eben seinen Lebensunterhalt verdient, ob man jetzt irgendeine dienstleistende Arbeit macht oder im Bankwesen oder in wissenschaftlichen Feld arbeitet oder auch nur Business, also Verkauf betreibt, dann denke ich, sind die Tibeter wirklich sehr gut auch in der Beziehung. Sie sind sehr geschickt in diesen Dingen. ད་ང་ཚོ་འཚོ་བ་ལ་དཀའ་ངལ་མེད་ཀྱི་དང་། དེ་ནས་རང་གིས་ཅིག་དཔེར་ན་ད་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་གི་ནང་གི་དེ་ནས་ཅིག་སློབ་སྦྱོང་བྱེད་རྒྱུ་ལ་དཀའ་ངལ་མེད་པ་ད་དེ་ཚོ་དགོས་ཀྱི་ཡོད་རེད། Es ist wichtig für uns auch, dass wir hauptsächlich also keine Schwierigkeiten haben, sowohl für unseren Lebensunterhalt zu verdienen, als auch für unsere Studien. རེད། ད་ཡིན་ན་ཡང་ང་རང་གི་བསམ་ཚུལ་ཡིན་ན། ད་ཕྱི་ཕྱོགས་ན་ཡོད་ནི་བོད་པ་ཡིན་ན་འདྲ། ནང་ལ་ཡོད་ནི་བོད་པ་ཡིན་ན་འདྲ། ད་ང་ཚོའི་སྐད་དང་ཡི་གེ་འདི་དངོས་གནས་དྲང་གནས་ཀྱི་ད་ཉམས་རྒུད་ཆེན་པོ་བྱུང་དང་འབྱུང་བཞིན་པ་རེད། Aber obwohl das so ist, denke ich, ist sowohl für die Tibeter, die außerhalb Tibets leben, als auch für die Tibeter in Tibet ist es so, dass die tibetische Sprache, die Kultur der tibetischen Sprache wirklich abnimmt und degeneriert. ད་ཁྱེད་རྣམ་པ་དེ་ནས་བོད་པ་ཡིན་ན་ཡང་ཅིག་ད་མང་ཆེ་བ་ཞིག་གིས་ང་རང་ཚོ་བོད་པ་རང་གི་སྐད་དེ་ཡག་པོ་ཟིག་ཏུ་མི་ཤེས་ནས། དེ་ནས་ད་དབྱིན་ཇི་གི་སྐད་དང་། དེ་ནས་ད་འཇར་མ་ནི་ཡིན་ན་རྒྱ་ནག་ཡིན་ན་ད་སྐད་རིགས་གཞན་པ་མ་གཏོགས་ཙམ་ང་རང་ཚོ་བོད་པ་གི་སྐད་ནས་ཕན་ཚུན་སྐད་ཆ་མི་ཤེས་མཁན་མང་པོ་འདུག། Und obwohl ihr Tibeter seid, ne, selbst unter den Tibetern sieht man, dass wenn sie sich unterhalten, dann sprechen viele nicht Tibetisch untereinander, sondern sprechen entweder Englisch oder Deutsch oder welche Sprache auch immer, aber eben nicht Tibetisch. སྤྱིར་བཏང་གི་འདི་རྣམ་པ་ཚོ་ཅིག་ད་སྔ་མ་ནས་བོད་པ་གི་རིག་གནས་ཀྱི་རྒྱབ་ལྗོངས་མེད་ཚ་ཡིན་ན། ད་ས་ཆ་གཞན་པ་ཐོན་དུས་དེ་ནས་རིམ་པ་བཞིན་དུ་ནི་དེ་ས་ཆ་དེ་གི་སྐད་དང་ཡི་གེ་རིག་གནས་ཚོ་ང་ཚོ་མ་ར་མ་ར་དེ་ནས་འཁྱེར་ཉེ་བྱེད་འགྲོ་རེད། དེ་ནས་ཡང་ཅིག་རང་ཉིད་དེ་དཔེར་ན་སྔ་མ་ནས་ སློབ་སྦྱོང་ཡག་པོ་བྱས་ཡོད་ནི་གི་རིག་གནས་ཀྱི་རྒྱབ་ལྗོངས་དང་རྨང་གཞི་ཡག་པོ་ཡོད་ན། དེ་ནས་ཡང་མི་རིགས་གཞན་དང་ནི་སྐད་ཡིག་གཞན་གྱིས་ནི་དེ་མར་ར་རྩ་མེད་དུ་གཏོང་ཐུབ་ཀྱི་ཉེན་ཁ་ཡོད་མ་རེད། So, wenn wir zum Beispiel andere Länder betrachten, dann besteht in diesen Ländern nicht die Gefahr, dass deren Sprache oder Kultur verloren geht. Aber für uns Tibeter besteht wirklich eine sehr große Gefahr, dass eben diese Sprache und Kultur für beides verloren geht. ད་འཛམ་བུ་གླིང་གི་དེ་ནས་སྐད་རིགས་6000་ཡར་མར་ཟིག་འདུག་དེ་ནས་ད་དུས་རབས་འདིའི་ནང་དེ་80%་དེ་ད་ནུབ་འགྱོ་གི་ཟེར་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ནས་རིག་གནས་ཞིབ་འཇུག་ཚོགས་པ་གིས་དེ་འདྲ་བཤད་གི་ཡོད་ནི་རེད། Zum Beispiel sagt die, in den Vereinten Nationen heißt es, dass von den 6000 Sprachen, die es gibt in dieser Welt, sind 80% bedroht, verloren zu gehen. ད་འཛམ་བུ་གླིང་གི་སྐད་ཡིག་ཐམས་ཅད་པོ་མར་མེད་འགྲོ་རྒྱུ་གི་གཙོ་བོ་གི་གསོད་པ་པོ་སུ་ཡིན་ནི་རེད་ཟེར་ན། དེ་ནི་ང་ཚོ་དབྱིན་ཇི་གི་སྐད་ཡིག་འདི་རེད། དབྱིན་ཇི་གི་སྐད་ཡིག་འདི་གིས་ད་འཛམ་བུ་གླིང་གི་དེ་གི་སྐད་ཡིག་ཚང་མ་འདི་ན་ད་སྐད་ཡིག་གཅིག་གྱུར་ར་བཟོ་ཐུབ་རྒྱུ་བོ་གི་དེའི་ད་རེས་གི་ད་མ་འོངས་པ་ན་ད་རེས་གི་ད་ཁ་ཕྱོགས་ཡོད་རེད། So ist der Hauptgrund, warum die Sprachen in der Welt verloren gehen, ist, weil Englisch zu einer Weltsprache geworden ist und fast jeder lernt Englisch und spricht Englisch und so gehen die eigenen Sprachen und Kulturen gehen verloren. ང་ཚོ་བོད་པ་གི་དབང་དུ་བྱས་ན་སྤྱིར་བཏང་གི་དེ་ནས་ད་བོད་པ་གི་བོད་སྐད་རྒྱག་མཁན་འདི་ཡང་དེང་སང་ཇེ་ཉུང་ནས་ཇེ་ཉུང་འགྲོ་གི་རེད། བྱས་ཙང་ན་དེ། ཕྱི་རྒྱལ་ན་ཡོད་ནོ་བོད་པ་ཚོ་གི་ཡང་ད་ལོ་ཆུང་ཆུང་དེ་ཚོ་ཕལ་ཆེར་ད་ང་ཚོ་བོད་པ་གི་སྐད་མི་རྒྱག་པ་ནི་རོ་ཆགས་འདུག So ist auch für uns Tibeter die Sprache, die tibetische Sprache, kann man sehen, da nimmt mehr und mehr ab. Und es ist fast die junge Generation der Tibeter, viele von ihnen sprechen überhaupt kein Tibetisch mehr. ང་ཚོ་ནང་ལོགས་ན་ཡོད་ནོ་གི་བོད་པ་གི་ཡང་ཅིག་བོད་སྐད་རྒྱག་རྒྱག་གི་ཡོད་འདྲ། ད་ཡིན་ན་ཡང་ཅིག་སློབ་གྲྭ་ཆེ་ཁག་འགྲོ་མཁན་ད་ནི་ད་དེ་ཚོ་ཡང་ཕལ་ཆེ་བ་བོད་པ་གི་སྐད་ལབ་གི་ཡོད་མ་རེད། Und auch, also das für die Tibeter, die außerhalb Tibets leben und für Tibeter in Tibet auch, ist es, obwohl das Tibetische natürlich sehr gebräuchlich ist immer noch, aber auch dort viele der jungen Tibeter, die anfangen zu studieren, sprechen nicht mehr gut Tibetisch. ད། ད་ལྟའི་ལོ་20། ལོ་50། ལོ་80་ཡར་མར་ནས་མཚམས་ནས་དེ་ནས་ང་ཚོ་བོད་པ་གི་ད་རིག་གནས་དང་སྐད་དང་ཡི་གེ་འདི་ད་རྩ་བ་ནས་མེད་འགྲོ་བ་ཉེན་ཁ་ཧ་ཅང་ཆེན་པོ་ཡོད། Und wenn wir jetzt vorausdenken in 20, 50 oder 80 Jahren, denke ich, dann wird unsere tibetische Kultur, unsere Sprache, unsere Schriften, besteht eine sehr große Gefahr, dass sie vollkommen verloren gegangen sind. ང་ཚོ་ཕྱི་ལོགས་ན་ཡོད་ནོ་བོད་པ་ད་ལོ་ཡར་དུས་སུ་ཐོན་ཡོང་མཁན་ཚོ་ན་དད་པ་དཔེ་ཡག་པོ་ཡོད་རེད། ད་ཡིན་ན་ཡང་ཁོ་རང་གི་སྐད་ཡིག་ཡག་པོ་མ་ཤེས་དུས་དེ་ནས་རིམ་གྱིས་རིམ་གྱིས་ད་ཁོ་རང་ལོ་50་60་དེ་ཚོ་ཡིན་ན་ཕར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 ་འཇིག་རྟེན་ཕ་རོལ་ཏུ་བུད་སོང་སྟེ་ད་དེ་ཕྱི་ན་ཡོད་ནི་ལོ་ཆུང་མི་རབས་གཉིས་པ་དང་མི་རབས་གསུམ་པ་འདི་ཚོ་གི་དེ་ནས་དབྱིན་ཇིའི་སྐད་ལ་སོགས་པ་མ་གཏོགས་ཟེར་མིན་ན་ང་ཚོ་བོད་སྐད་དང་བོད་ཡིག་ད་རེས་ཕལ་ཆེར་གཞན་གི་མེད་པ་ལྟ་བུ་ཆགས་འདུག Und für, also, die älteren Tibeter, die hier schon länger sind, besteht weniger Problem, aber wenn die Zeit weitergeht und sie selber nicht gut Tibetisch sprechen und das Tibetische weitergeben, dann wird es natürlich nach und nach in 50 Jahren vielleicht vollkommen verloren sein. སྤྱིར་བཏང་ང་ཚོ་བོད་པ་དེ་མཚར་པོ་འདྲ་ཆགས་ཡོད་རེད། ཆི་རེད་ཟེར་ན། ནུབ་ཕྱོགས་ཀྱི་ཨ་མི་རི་ཀ་དང་འཇར་མ་ནི་དེ་ལ་སོགས་པ་གི་འདི་ནས་སློབ་གྲྭ་མང་པོ་གི་དགེ་རྒན་ཆེད་ལས་པ་ཚན་རིག་པ་ཁོ་ཚོ་དེ་ནས་བོད་པ་གི་བོད་སྐད་རྒྱབ་དེ་ནས་བོད་ཡིག་སྦྱངས། བོད་ཡིག་ཡག་ཡང་ཐག་ཆོད་པ་ད་རེ་ཤེས་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་ལོ་ཆུང་དེ་ཚོ་གི་ཡང་དེ་ནས་རང་ལ་ཡོད་པའི་སྐད་དེ་རང་ལ་ཡོད་པའི་ཡི་གེ་དེ་ཡང་ན་ཕར་གཡུག་བཞག་ནས་ན་དེ་ནས་ད་ཁ་སང་དེ་རིང་ལོ་ཆུང་མང་པོ་ཞིག་གི་ཕྱི་ལོགས་ན་ཡང་འདྲ་འདྲ་རེད། ནང་ལོགས་ན་ཡང་འདྲ་འདྲ་རེད། ལོ་ཆུང་དཔེ་མང་པོ་ཞིག་གི་རང་གིས་ད་རེས་ཕ་སྐད་མ་སྐད་རང་གིས་ཡང་ཕ་མེས་ཀྱི་སྐད་དེ་ད་ཡག་པོ་ལབ་མི་ཤེས་པ་མ་ཟད་ད་རུང་ཁོ་རང་ཚོ་དེ་ལ་མཐོང་ཆུང་འདྲ་བྱས་ནས་ན་ད་དེ་འདྲ་བཟོ་མཁན་དཔེ་མང་པོ་ཡོད་རེད། Beispiel in Amerika und auch in Deutschland viele Professoren an den Universitäten und viele Amerikaner und Deutsche sprechen Tibetisch und können Tibetisch auch lesen, aber viele unserer jungen Tibeter sprechen kein Tibetisch mehr und geschweige denn, dass sie irgendwie lesen können. ངའི་སྐད་སྒྱུར་དེ་ཕོ་གསར་སྟོབས་ཆེན་འདུག་བ། འདུག་བས། ང་ཚོ་བོད་པ་ཚོ་ལ་དེ་འདྲ་གི་ཕོ་གསར་སྟོབས་ཆེན་ཡོད་རེད་བས། ཡོད་རེད་བས། ཡོད་རེད། བོད་པ་དེ་ཤར་ཕྱོགས་ཀྱི་མི་རེད། ཤར་ཕྱོགས་ཀྱི་མི་དེ་ད་འཇར་པན་དང་ནི་དེ་ནས་བོད་པ། རྒྱ་ནག་དེ་ནས་ལྷོ་ཀོ་རི་ཡ། འདི་ཚོ་ཚང་མ་དེ་ཡང་དེ་ལུས་པོ་གི་ཁམས་དེ་ཡང་ཅིག་འདྲ་མ་རེད་དེ། ནུབ་ཕྱོགས་ཀྱི་མི་གི་ཡང་དེ་ཁམས་དེ་ལུས་ཁམས་དེ་འདྲ་མ་རེད། སྟོབས་ཆེ་ཆུང་དེ་ཁམས་ལ་འགྲོ་ནས་འགྲོ་བ་ཡོད་མ་རེད། མ་རེད་བ། ད་འགྲོ་འདུག་བས། ཡག་པོ་འདུག Rinpoche sagt, der Übersetzer ist sehr groß und kräftig. Gibt es unter uns Tibetern auch sehr so große und kräftige Tibeter? Und Rinpoche sagt normalerweise, also Tibeter und auch in Chinesen, Japaner, Koreaner sind normalerweise kleiner, nicht so groß wie die Westler. རེད་བ། ད་ངས་ད་རེས་ཟེར་གྱི་དེ་འདི་ང་ཚོ་བོད་པ་གི་ནང་ན་སྤྱིར་བཏང་གི་ཞིབ་འཇུག་པ་ཞིབ་འཇུག་བྱེད་ཡ་དང་ན་དེ་བཞིན་དེ་ནས་ང་ཚོ་གི་ད་སློབ་སྦྱོང་བྱེད་ཡ་དེ་ཡང་མང་པོ་མང་པོ་ཡོད་རེད། དེ་དཔེ་བོད་པ་རང་ནས་ཡང་མང་པོ་ཞིག་ཡོད་རེད། ཡོད་ན་ཡང་དེང་སང་གི་འཁོར་ཕྱོགས་དེ་ག་འདྲ་ཆགས་ཡོད་རེད་ཟེར་ན། དེ་ནས་ང་ཚོ་བོད་པ་གི་ཆོས་དང་བོད་པ་གི་རིག་གནས་འདི་ཕལ་ཆེ་བ་དེ་ད་ནུབ་ཕྱོགས་པ་གི་དེ་མཁས་པ་ཚོ་གི་དཔེ་ད་མཐོང་ཆེན་བྱེད་ཀྱི་ཡོད་རེད། དེ་ནས་ང་རང་ཚོ་རང་ངོས་ནས་ཅིག་ད་བོད་པ་ཚོ་ཡིན་ན་ཕྱི་ལོགས་ན་ཡོད་ནི་བོད་པ་ཡིན་ན་ཡང་ཅིག་ཅི་ཟེར་ད་ལོ་དུས་སུ་རྒས་པ་འདི་ཚོ་ཡིན་ན་ཡང་ཅིག་རིག་གནས་ཀྱི་ཤེས་ཡོན་དེ་ཡོད་མ་རེད། དེ་ནས་ཅིག་ལོ་ཆུང་ཆུང་འདི་ཚོ་ཡིན་ན་ད་ཁོ་རང་ཚོ་ཕྲུ་གུ་ཆུང་ཆུང་རེད། ག་གེ་གོ་མ་ར། ད་དེ་འདི་ཅིག་ཁར་ཁ་ཐུག་གི་འཚོ་བ་གི་ཁྲོད་དུ་དཔེར་ན་ཅིག་ད་སྒོར་མོ་རག་ཡ་ད་ནི་དེ་ནས་ཅིག་རང་རང་སོ་སོ་ལ་དེ་ཅིག་དགོས་མཁོ་གི་ཆེད་དུ་ད་འདི་ཡག་པོ་ཟིག་རེད་སོང་ན། སྐད་རིགས་གཞན་པ་ཡག་པོ་ཟིག་ཤེས་སོང་ན། དེ་ནས་བྱ་བ་ཡག་པོ་ཟིག་རག་སོང་ན་བསམ་རྒྱུ་ད་མང་ཆེ་བ་ཟིག་ག་དེ་ནས་ད་དེ་འདྲ་གི་འདུ་ཤེས་ཆགས་ཡོད་རེད། Und natürlich gibt es unter uns Tibetern auch viele, die wirklich sowohl die tibetische Sprache als auch die tibetische Kultur auch studieren und aufrechterhalten. Aber wenn wir uns also den Großteil der Tibeter betrachten, also dann natürlich so diejenigen, die etwas älter sind, für diejenigen ist es ein bisschen besser, aber viele der jungen Menschen denken, dass die tibetische Kultur ist im Vergleich zu der westlichen Kultur weniger wert. Und wenn wir also auch, so wie auch viele Westler denken, dass das Tibetische ist irgendwie altmodisch oder nichts wert. Aber unter den jungen Leuten dann ist, wenn wir also einfach ganz klar die Dinge nennen, dann interessiert sie viel mehr einfach, wie man zum Beispiel irgendwie was studiert oder sich mit anderen Dingen befasst, die dann es einem ermöglichen, gut Geld zu verdienen oder dass man seinen Lebenshalt einfach leichter verdienen kann. ད་ང་ཚོ་གི་མིག་ཐག་ཐུང་ཐུང་གི་རང་གི་འཚོ་བ་དང་ནི་ད་དེ་འདྲ་གི་ཆེད་དུ་ནི་དེ་ནས་རང་གི་སྐད་དང་ནི་རང་གི་ཡི་གེ། རང་གི་གོམས་སྲོལ། རང་གི་ད་སྔ་ཡང་ནས་ལོ་སྟོང་ཕྲག་མང་པོ་གི་རིང་ནས་ན་ང་ཚོ་བོད་ལ་ཡོད་པ་གི་དེ་ནས་དཔེ་རིན་ཐང་ཅན་གི་ལྟ་བ་འདི་ཚོ་མར་གཡུག་བཞག་ནས་ན་ད་དཔེ་མ་འདྲ་བ་གི་ད་རེད། ད་གྱོང་གུད་ཆེན་པོ། དཔེ་གྱོང་གུད་ཆེན་པོ་གི་ཆགས་ཡོད་རེད། Wenn wir für solch kurzzeitige Ziele wie unseren Lebensunterhalt diese kostbaren Sichtweisen, die es gibt in der tibetischen Kultur und die in der tibetischen Sprache, dieser Reichtum in der tibetischen Sprache, der tibetischen Schrift und tibetischen Kultur verlieren für kurzzeitige Ziele, dann ist das wirklich ein sehr großer Verlust. Das ist wirklich etwas sehr, sehr schade. སྤྱིར་བཏང་ལ་ང་ཚོ་ད་དྲང་མོ་བཤད་ན། སྐད་ཆ་དྲང་མོ་བཤད་ན། དེ་ནས་འཛམ་བུ་གླིང་ན་དེ་ནས་རྒྱལ་ཁབ་སོ་སོ་ལ་སྐྱབས་བཅོལ་བ་དཔེ་མང་པོ་ཡོད་རེད། རེད། ད་ནི་དེ་སྐྱབས་བཅོལ་བ་མང་ཆེ་བ་ཟིག་གི་དེ་ནས་ཅིག་གཞན་པ་གི་མི་རིགས་དེ་ཚོ་ལ་རྐུ་བཟོ་རྒྱུ་དང་ནི་འཕྲོག་བཅོམ་བཟོ་རྒྱུ་དང་ནི་ད་འདྲ་དང་མི་འདྲ་བ་གི་བྱ་བ་མང་པོ་སྒྲུབ་གི་ཡོད་རེད། ང་རང་ཚོ་བོད་པ་ཡིན་ན་ད་སྐྱབས་བཅོལ་གི་འཚོ་བ་ཡིན་རེད། ད་ཡིན་ན་ཡང་ཅིག་ཆོས་ཡང་དག་པ་དང་ནི་དྲང་བདེན་གི་བྱ་བ་ལས་ནས་ནི་ཁ་སང་དེ་རིང་འཛམ་བུ་གླིང་གི་རྒྱལ་ཁབ་སོ་སོ་གི་ང་ཚོ་ལ་གདེང་འཇོག་མཐོན་པོ་དང་ནི་བསྟོད་བསྔགས་བྱེད་གི་ཡོད་བཞིན་པ་རེད། Und wenn wir in der Welt, wenn wir ehrlich sind, in der Welt gibt es sehr viele Flüchtlinge auch und Asylsuchende. Aber wir können sehen, dass viele andere ethnische Völker wirklich dem Land auch Schaden zufügen, indem sie stehlen und versuchen, das Land einfach auszunutzen. Aber für uns Tibeter, die wir auch eben Asyl suchen, die wir hier als Flüchtlinge leben, weil wir dieses vollkommen reine Dharma haben und auch den Pfad des Ehrlichseins folgen, werden wir auch von vielen anderen gelobt dafür. Wir werden gelobt für unser tibetisch Sein, für die Art und Weise, wie wir unser Leben leben. ཡིན་ན་ཡང་ང་ཚོའི་བོད་པ་གི་མི་རིགས་དེ་རང་གི་འཚོ་བ་ཡང་དག་པ་ད་སྐྱེལ་ཐུབ་རྒྱུ། ང་ཚོ་རང་གི་འཚོ་བ་ཡང་དག་པ་དེ་སྐྱེལ་ཐུབ་པ་གི་གཞིར་བཞག་གི་སྟེང་ནས། དེ་ནས་ད་ཅིག་མི་རིགས་གཞན་པ་དང་ནི་དེ་ནས་རྒྱལ་ཁབ་གཞན་པ་ལ་དེ་ནས་ནང་ཆོས་དང་རིག་གནས་ཀྱི་སྒོ་ཡང་ཕན་པ་མང་པོ་ཐོགས་ཀྱི་ཡོད་རེད། ཕན་ཐོགས་རྒྱ་ཆེན་པོ་འབྱུང་གི་ཡོད་རེད། Und auch für uns Tibeter, wenn wir, um wirklich unseren Lebensunterhalt in einer besten Weise zu verdienen, können wir auch mit unserer tibetischen Kultur, mit der Tradition des Dharmas, der buddhistischen Lehren, den Menschen im Land, wo wir leben, auch von Nutzen sein. ད་འདིའི་ངོས་ནས་བསམ་བློ་བཏང་ན་དེ་དངོས་གནས་ཅིག་ང་རང་ཚོ་དགའ་དགོས་པ་ཟིག་དང་། དེ་ནས་ང་རང་ཚོ་ཡང་ན་མི་རིགས་གཞན་པ་དང་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ལ་དེ་འདྲ་སྐད་ཆ་ལབ་ན་དེ་ནས་ཚང་མ་གི་ཡང་ན་ད་རེས་ཅིག་དངོས་ཡོད་གནས་ཚུལ་ཆགས་ཡོད་རེད། དེ་ཚང་མ་གི་ཡང་ན་དེ་མིག་མཐོང་ལག་ཟིན་ད་དངོས་གནས་གི་དེ་རེད་བསམ་རྒྱུ་བོ་ཚང་མ་ལ་ད་ངེས་ཤེས་ད་རེས་ཡང་དག་པ་སྐྱེ་ཐུབ་གི་ཡོད་རེད། Und das ist etwas, das wir, worüber wir uns wirklich freuen können, dass wir anderen von Nutzen sein können, wenn wir darüber nachdenken. Und wenn wir das anderen auch sagen, anderen Menschen sagen, dass wir mit unserer tibetischen Kultur auch wirklich großen Nutzen bringen können für andere, dann ist das etwas, das von allen auch akzeptiert wird als etwas, das wirklich stimmt, das wirklich wahr ist. ད་སྔ་མ་ཡིན་ན་དེ་ནས་དེ་ང་ཚོ་བོད་པ་གི་ཡང་ཅིག་མི་རིགས་དེ་ཡང་ས་ཆ་གཞན་པ་ལ་སོང་དུས་དཔེར་ན་ལས་ཀ་ལས་རྒྱུ་ཡིན་ན་ད་དེའི་ཚིག་ཅིག་གཡོ་ཆེན་པོ་རེད་འདྲ། དེ་ཅིག་ལས་ཀ་དེ་ལ་བརྩོན་འགྲུས་དེ་ཙམ་མི་ཐུབ་མཁན་མང་པོ་འདུག་ཟེར་རེད། ཡིན་ན་ཡང་ད་དེང་སང་དེ་ནས་ང་ཚོ་བོད་པ་དེ་རྒྱལ་ཁབ་སོ་སོ་གི་ས་ཆ་གང་ན་ཡོད་ན་དེ་ནས་མི་རིགས་གཞན་པ་ཚོ་འདྲ་བ་གི་དཔེ་དཀའ་ཚེགས་དཀའ་ལས། དེ་ནས་ཚོང་རྒྱག་ན་འདྲ་གི། དེ་ནས་དཔེར་ན་ད་རེས་ད་ཅིག་ཟ་ཁང་དང་ནི་དེ་མོ་དེ་ནས་དེ་གི་ལས་ཀ་ལས་ན་འདྲ་གི། ད་དེ་མ་ཡིན་པ་གི་ནས་ནི་ལས་ཁང་གཞན་པ་ཚོ་གི་ནང་ནས་ནི་བྱ་བ་སྒྲུབ་ནས་ཡིན་ན་དཔེ་དཀའ་ཚེགས་དཀའ་ལས་རྒྱག་གཏོང་མཁན་གི་མི་རིགས་ཟིག་རེད་ཟེར་ཡི་ད་ནི་འཛམ་བུ་གླིང་ན་དེ་འདྲ་ཟེར་གི་འདུག། Und in der Vergangenheit waren wir Tibeter nicht unbedingt berühmt für unsere Anstrengung und Tatkraft, wenn es zum Arbeiten kam. Aber jetzt ist es so, weil wir, seitdem wir in anderen Ländern leben, haben wir auch das Beispiel dieser Menschen genommen und es wird auch wirklich von allen akzeptiert und auch bestätigt, dass die Tibeter wirklich gut arbeiten, egal ob sie jetzt in einem Restaurant arbeiten oder in einem Büro arbeiten oder im Verkauf arbeiten, dass sie wirklich sehr gut und gewissenhafte Arbeiter sind. ད་དེ་ཚོ་ཧ་ལས་པ་ཡག་པོ་རེད། ད་ཡིན་ན་ཡང་ངས་ད་རེས་ལ་ད་ལྟ་ལབ་པ་བཞིན་དུ་གཙོ་བོ་ང་ཚོ་ཁ་སང་དེ་རིང་ ད་བོད་ཀྱི་སྐད་དང་རིག་གནས་འདི་དངོས་གནས་དྲང་གནས་འདི་ཟིག་ད་ལོ་རེ་ནས་ལོ་རེ་བཞིན་དུ་མར་ཉམས་འགྲོ་ས་རེད། གལ་ཏེ་མར་ཉམས་འགྲོ་ནས་ན་དཔེར་ན། འདི་མན་ཇུ་གི་ཡི་གེ་མན་གི་ཡིག་རིགས་འདི་ཡིན་ན་ད་སྔ་མ་ལོ་100་ཡར་མར་ཟིག་གི་མཚམས་ནས་རྒྱ་ནག་གི་ཁོར་ཡུག་ཁ་ཚང་མ་དུ་ཁོ་རང་ཚོ་དབང་བསྒྱུར་ནས་སྲིད་གཞུང་གི་དབང་ཆ་གི་ཡི་གེ་གཙོ་བོ་ཡིན་རེད། ད་དེང་སང་ལོ་100་གི་ནང་ན་དེ་ནས་ཡི་གེ་དེ་གཏན་ནས་མེད་པ་ཆགས་སོང་བ་རེད། དེང་སང་ད་སྔ་མ་རྒྱ་ནག་གི་སྲིད་གཞུང་གི་དེ་སྲིད་གཞུང་ཆེ་ས་དེ་ནས་དེ་ནས་མན་གི་མི་རིགས་དེ་གི་བཟུང་ནས་ན་དེ་ནས་དེ་ཁོར་ཡུག་ཆེན་པོ་ཟིག་དབང་བསྒྱུར་རེད། ད་ཡིན་ན་ཡང་ན་དེ་སྐད་དང་ཡི་གེ་ཚང་མ་མར་ཉམས་སོང་རེད། ད་ང་ཚོ་འགོ་པ་གི་དེ་མ་འོངས་པ་ན་ཚང་མ་གི་དེ་ནས་ས་ཆ་སོ་སོ་གི་ངོས་ནས་ཅིག་རང་རང་སོ་སོའི་ངོས་ནས་ཡང་ན་ཅིག་ད་ནུས་པ་རྩལ་འདོན་མ་བྱེད་ཀྱི་ན་དངོས་གནས་ཁ་སང་དེ་རིང་ཅིག་ཡིད་སྐྱོ་པོ་འདྲ་ཆགས་འདུག། Und all das ist natürlich wirklich wunderbar. Aber wie eben vorher gesagt, es ist tatsächlich so, dass unsere tibetische Sprache und die tibetische Kultur nimmt wirklich von Jahr zu Jahr ab, geht von Jahr zu Jahr mehr und mehr verloren. Und es ist wie in der Vergangenheit gab es also in China eine chinesische Kultur, ein chinesisches Volk, das nach und nach abgenommen hat. Und es gibt weder die Schriften noch die Sprache heutzutage noch dieser Kultur, das eine sehr große Kultur war. Und das ist wirklich etwas, es besteht eine sehr große Gefahr, dass das Gleiche für Tibet und seine Kultur und seine Sprache passiert. Und das ist wirklich etwas sehr, sehr Trauriges. ད་དེ་ཡིན་ན། ཅིག་སྤྱིར་བཏང་གི་ཁྱེད་རྣམ་པ་གི་འདི་ཚ་ནས་གསར་ཤོག་ན། དཔེར་ན་གཟའ་ཉི་མ་གི་སློབ་གྲྭ། དེ་ནས་གཟའ་ཉི་མ་དང་ནི་གཟའ་སྤེན་པ། དེ་ཚོའི་སྐབས་ན་བོད་ཡིག་སྦྱོང་བ་དང་ནི་བོད་སྐད་སྦྱོང་བ་ཕྲུ་གུ་ཚོ་ལ་དེ་འདྲ་ཡོད་ས་རེད། དེ་དཔེ་ཡག་པོ་རེད། Und natürlich auch hier jetzt in der Schweiz weiß ich das und auch in vielen Gegenden gehen die Kinder in die Tibetisch-Schule, lernen Tibetisch, zum Beispiel am Samstag oder am Sonntag, einmal in der Woche. Das ist wirklich sehr gut. ད་ཡིན་ན་ཡང་ཡང་བོད་པ་འགའ་རེ་གི་དེ་རང་གི་ཕྲུ་གུ་དེ་ཚོ་ལ་དེ་ནས་ཉིན་རྟག་པར་གཟའ་ཉི་མ་གི་ཉིན་པར་དེ་ལ་འོང་ཐུབ་ཀྱི་ཡོད་ས་མ་རེད། Aber ansonsten, ja, also außer Sonntag zum Beispiel, ist es dann zu Hause unter den Tibetern sprechen sie dann nicht Tibetisch oder können nicht weiter das Kind motivieren, dass es weiter lernt. ད་སྤྱིར་བཏང་ད་རུང་ནས་ད་ཅིག་ཡུལ་སྡེ་སོ་སོ་ན་དེ་ནས་སློབ་གྲྭ་འགའ་རེ་ཡོད་ན་དཔེ་ཡག་པོ་ཡིན་ས་རེད། ལོ་ཐོ་ཡོད་ན་དེ་ནས་གཟའ་ཉི་མ་ཁོ་ན་ཟིག་ཡིན་ན་ཡང་ཅིག་ག་རེ་ཟེར་རེ་བ་སྐོང་ཐུབ་ས་མ་རེད། དཔེར་ན་གཟའ་འཁོར་གཅིག་གི་ནང་ན་ཉི་མ་གཅིག་མ་གཏོགས། དེ་ནས་ཉི་མ་གཅིག་ན་ད་ཆུ་ཚོད་2་དང་ཆུ་ཚོད་3་གི་རིང་བོད་ཡིག་ཟིག་སྦྱངས། དེ་ནས་དེ་མ་ཡིན་པ་གི་དུས་ཚོད་ཚང་མ་དེ་ན་ད་དབྱིན་ཇིའི་སྐད་ཡིན་ན་འདྲ་གི། ཧྥ་རན་སིའི་སྐད་ཡིན་ན་འདྲ་གི། དེ་ནས་འཇར་མན་གི་སྐད་ཡིན་ན་འདྲ་གི། ད་དེ་འདྲ་ཚོ་རྒྱབ་བཞག་ནས་དེ་ནས་ཕྲུ་གུ་ཚོ་ཡར་ཡར་ཡར་འཚར་ལོངས་བྱུང་བའི་ཁྱེར་འོང་དུས་ཁོ་རང་ཚོ་དེ་ནས་རང་གི་སྐད་དེ་རྩ་བ་ནས་ད་མི་ཤེས་མཁན་ཆགས་འགྲོ་ས་རེད། Denn wenn wir schauen, dann wir können sehen, dass normalerweise, es ist natürlich gut, einmal in der Woche das zu machen, aber es ist auch wirklich sehr wenig. Einmal in der Woche an einem Sonntag vielleicht 3 Stunden Tibetisch zu lernen und den Rest der Woche wird dann Englisch gesprochen oder Französisch oder Deutsch oder welche Sprache auch immer. Wenn die Kinder dann heranwachsen, dann ist es ihnen unmöglich, ihre eigene Sprache wirklich zu lernen. དཔེར་ན་ང་རང་ལ་ཡིན་ན་ཡང་ད་སེམས་ཁུར་ཆེ་ཤོས་དེ་ཆི་རེད་ཟེར་ན། དེ་ནི་ཕྲུ་གུ་དེ་ཚོ་རིམ་གྱིས་རིམ་གྱིས་ད་རེད་ད་རང་གི་སྐད་དང་རང་གི་ཡི་གེ་མི་ཤེས་རྒྱུ་དེ་སེམས་ཁུར་ཆེ་ཤོས་ཡིན་འདུག། Für mich zum Beispiel persönlich ist meine größte Sorge, dass die Kinder, die tibetischen Kinder ihre eigene Sprache nicht lernen. ཁ་སང་འདི་ནས་འདི་སུད་སི་ན་ཐོན་དུས་ང་ཁྱིམ་ཚང་འགའ་རེ་གི་དེ་ནས་ཕྲུ་གུ་ཚོ་གི་དེ་བོད་སྐད་ཡག་པོ་ཤེས་གི་འདུག། དཔེ་སེམས་ལ་དགའ་སོང་། So, ich war vor ein paar Tagen mit einer tibetischen Familie und die Kinder sprachen alle sehr gut Tibetisch und es hat mich sehr erfreut, wirklich. ཡང་ཁྱིམ་ཚང་འགའ་རེ་གི་དེ་ཕྲུ་གུ་ཚོ་གི་དེ་བོད་སྐད་རྩ་བ་ནས་ཤེས་གི་མི་འདུག། དཔེ་སྡུག་སོང་། Und dann war ich in einer Familie, wo die Kinder überhaupt nicht Tibetisch sprachen und das hat mich sehr unglücklich gemacht. ཡིན་ན་ཡང་དེ་ཕྲུ་གུ་ཚོ་ང་གི་ཉེ་རིང་མ་རེད། ང་རང་འབྲེལ་བ་ཅང་ཡོད་མ་རེད། Für mich also sind die Kinder gleich, ich sehe sie also als gleich nah, sie sind mir gleich nah, aber wir können eben uns einfach nicht miteinander unterhalten dann. ད་ང་སོང་ དེང་སང་འཛམ་བུ་གླིང་གི་སྟེང་ན་མཁས་པ་མང་པོ་ཞིག་གིས་ང་ཚོ་བོད་པ་གི་རིག་གནས་དང་བོད་པ་གི་སྐད་དང་ཡི་གེ་འདི་ལ་དཔེ་དོ་སྣང་ཆེན་པོ་བྱེད་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ག་རེ་ཟེར་དེ་དཔེ་ཅིག་ང་རང་ཚོ་བོད་པ་ལས་ཀྱང་ད་རུང་ཁོ་རང་ཚོ་ཅིག་རང་གི་རྒྱུ་ཚ་དུས་ཚོད་ཡོད་གི་ཐམས་ཅད་དུ་ནི་དེ་ནས་ད་དེའི་ཕྱོགས་སུ་ཞིབ་འཇུག་བྱས། དེ་ནས་ད་སེམས་ཁུར་བྱས་དེ་འདྲ་མང་པོ་འདུག་ང་འདི་ཨ་མི་རི་ཀ་ལ་འགྲོ་དུས་ཨ་མི་རི་ཀ་ན་བོད་པ་གི་ཞིབ་འཇུག་གི་དགའ་པོ། དཔེར་ན་ད་དེ་ཕྱི་རྒྱལ་ཚོ་སྐྲ་ད་དེ་རབ་ཟིག་དཀར་པོ་རེད་ཅིག་དེ་ངེས་པ་མི་འདུག་བ། ད་ནི་སྐྲ་དཀར་པོ་གི་སོང་ནས་དེ་ནས་ད་ལོ་30འི་ནང་ལ་དེ་ནས་བོད་པ་གི་རིག་གནས་ཁོ་ན་ལ་སློབ་སྦྱོང་བྱས། དེ་ནས་ད་དཔེ་སེམས་ཁུར་ད་བོད་པ་གི་རིག་གནས་དེ་ཉམས་འགྱོ་གི་ད་ག་འདྲས་དཀའ་ཟེར་ནས་དེ་ནས་དཔེ་ང་ཚོ་བོད་པ་ལས་ཀྱང་ཆེས་ལྷག་པ་གི་ནས་ནི་དེ་ལ་དོ་སྣང་བྱེད་མཁན་དཔེ་མང་པོ་འདུག་དངོས་གནས་དྲང་གནས། Und heutzutage überall in der Welt gibt es sehr viele Menschen, westliche, die wirklich die tibetische Kultur und Sprache lernen und auch studieren und untersuchen, analysieren, mehr noch als die Tibeter selbst. Zum Beispiel in Amerika habe ich einen sehr alten Menschen, einen Mann kennengelernt, der seit 30 Jahren die tibetische Kultur und Sprache studiert und er hat mir gesagt, ah, die tibetische Sprache, die geht verloren, was können wir machen? Er hat sich noch mehr Sorgen gemacht, als wir Tibeter uns Sorgen machen. ད་སྤྱིར་བཏང་གི་ད་རུང་འདི་ང་ཚོ་བོད་པ་གི་སྐད་དང་ཡི་གེ་གི་རྨང་གཞི་སྟེང་ནས་དེ་ནས་སྐད་རིགས་མང་པོ་ཟིག་དེ་ཤེས་ན་དེ་དཔེ་ཡག་པོ་རེད། དེ་དེང་སང་ཡིན་ན་མི་རེ་རེ་གི་དེ་ནས་སྐད་ཡིག་10། དེ་ནས་འཛམ་བུ་གླིང་གི་དེ་ནས་རྒྱལ་ཁབ་སོ་སོ་གི་སྐད་10ཐམ་པ་ཤེས་མཁན་དེ་འདྲ་ཡང་མང་པོ་འདུག་བ། དེ་ཡིན་ན་དངོས་གནས་དཔེར་ན་ང་ཚོ་བོད་པ་ཟིག་ཡིན་དུས་དེ་ནས། ད་བོད་པ་ཡིན་དུས་དེ་ནས་རང་གི་སྐད་དེ་ཤེས་དགོས་ཟེར་མ། གཞན་པ་ལ་ཡིན་ན་ཁྱོད་གང་རེད་ཟེར་ན་ང་བོད་པ་རེད་ཟེར། ད་ཁྱེད་བོད་སྐད་ཤེས་རེད་ཟེར་ཏེ་ད་ང་བོད་སྐད་ཤེས་མ་རེད། ཁྱེད་བོད་ཡིག་ཤེས་རེད་ཟེར་ངས་ཤེས་མ་རེད། ད་དེ་ན་བོད་པ་ཡིན་ཁྱེད་ཀྱི་དེ་ནས་ང་ཚོ་འདི་འཇིན་ཟེར་འདི་འཇིན་གི་ནང་ན་བོད་པ་གི་ཁྲག་རྩ་ཡོད་རེད་བ། དེ་མ་གཏོགས་ཟེར་མ་ན་དེ་ནས་ད་ཆས་གོས་གི་ནས་ང་ཚོ་ཤེས་ཐུབ་གི་ཡོད་མ་རེད། དེ་ནས་ཁ་ངོ་གི་མདོག་དེ་ཡིན་ན་ན་སྔ་མ་དེ་བོད་པ་ཚོ་དུས་སུ་ནག་པོ་རེ་ཡིན་ནི་རེད། དེང་སང་ད་ནུབ་ཕྱོགས་ན་ཐོན་ཚར་དུས་དེ་ནས་ཚང་མ་དཀར་པོ་རེད་འདུག་བ། དེ་ནས་ཆེན་པོ་ཁྱད་པར་མི་འདུག་དེ་ནས་ད་བོད་པ་རེད་ཟེར་དགོས་ན་བོད་པ་གི་ཅིག་དེ་ག་རེ་ཅིག་ད་དབྱེ་བ་འབྱེད་བྱེད་ཀྱི་ད་རེས་ཁྱད་ཆོས་རེ་འགྲོ་ཡོད་མ་རེད། Und allgemein, wenn wir gut Tibetisch können, dann ist es natürlich exzellent, wenn wir andere Sprachen auch kennen. Es gibt sehr viele Menschen heutzutage in der Welt, die bis zu 10 Sprachen sprechen. Also das auf jeden Fall ist etwas sehr Gutes. Wenn wir aber Tibeter sind, dann ist es wichtig, dass wir unsere eigene Sprache sprechen. Sonst, wenn wir sagen, ja, ich bin Tibeter, ah, gut, sprichst du Tibetisch, kannst du Tibetisch lesen? Nein, das kann ich nicht. Ja, dann gut, dann haben wir vielleicht die tibetischen Gene noch, aber sonst ist nichts mehr tibetisch an uns. Also das wäre wirklich traurig. ད་དེ་སྐད་ཡིག་གི་སྐོར་རེད། དེ་ནས་ད་བོད་པ་གི་ནང་ཆོས་ལས། སྤྱིར་བཏང་གི་འགའ་རེ་གི་དེང་སང་ལོ་ཆུང་འགའ་རེ་ཡིན་ན་ད་དེ་དཔེར་ན་རྒས་པ་ཚོ་གི་དེ་ནས་སྐོར་ར་བྱེད་ཀྱི་ད་ཕྱག་འཚལ་གྱི་ད་ནི་དེ་ནས་ཁ་འདོན་འདོན་གྱི་ད་འདི་ཚོ་དེ་ཡག་པོ་མ་རེད། ད་ཁོ་རང་ཚོ་ལ་དེ་འདྲ་གི་མོས་པ་ཡོད་མ་རེད་ཟེར་ནས། དེ་ནས་དེང་སང་ལོ་ཆུང་འདི་ཚོ་གི་ཡིན་ན་ད་དེ་ཅིག་ཁོ་རང་ཚོ་མིག་ལམ་ཡང་དག་པ་ཟིག་འགྲོ་གི་ཡོད་མ་རེད། Und dann, das also über die Sprache, und dann, wenn wir über den Buddhismus sprechen, die buddhistische Lehre, dann ist, viele ältere Menschen praktizieren, ne, machen die Koras, also Umrundungen, Umwandlungen oder Niederwerfungen, Verbeugungen, machen ihre tägliche Praxis, Rezitation und so. Aber für die jüngere Generation ist es oft so, dass sie kein Interesse daran haben. Sie denken, das ist, ich will das nicht machen, das interessiert mich nicht. སྤྱིར་བཏང་གི་ད་ང་ཚོ་ཤར་ཕྱོགས་ལ་ཤར་ཕྱོགས་ཀྱི་ཚན་རིག་གི་དེ་ཤར་ཕྱོགས་དེ་ལ་ད་མི་གི་ཀུན་སྤྱོད་དེ་དཔེ་ད་རེ་ཚད་མཐོན་པོ་ཟིག་ཡོད་རེད། དེ་ནས་ནུབ་ཕྱོགས་དེ་ན་ཚན་རིག་དེ་དཔེ་ཡག་པོ་ཟིག་ཡོད་རེད། ད་དེ་སྔ་མ་ར་སོ་དེ་ནས་དབྱིན་ཇི་གི་དེ་གི་1950ཐམ་པ་ལོ་ནོ་བེལ་རྩོམ་རིག་གི་བྱ་དགའ་ཐོབ་ནི་ཁོང་གི་དེ་ཟེར་ཡོད་རེད། ད་ཚན་རིག་སློབ་ན་ནུབ་ཕྱོགས་པ་ཡོང་ན་ཆོག་རེད། དེ་ནས་ཆོས་ལུགས་དང་ན་ད་ཀུན་སྤྱོད་ཀྱི་ཡོན་ཏན་སློབ་ན་དེ་ནས་ཤར་ཕྱོགས་ལ་སོང་ན་ཡག་པོ་རེད་ཟེར་ཡི་ད་ནི་ཁོ་རང་གི་དེ་ཟེར་གྱི་དེ་དངོས་གནས་དྲང་གནས་ཀྱི་གསུངས་ཡོད་རེད། Und allgemein ist in Asien sind wir nicht so weit entwickelt mit der Wissenschaften und Technologie und so weiter ist wirklich sehr gut entwickelt im Westen. Aber zum Beispiel der Philosoph und Schriftsteller, der 1950 den Literaturpreis gewonnen hat, Bertrand Russell, sagte, wenn es um Technologie und Wissenschaft geht, dann gibt es nichts Besseres als den Westen. Aber wenn es um Spiritualität, Religion, Spiritualität geht, dann kommt nichts Asien gleich, also dem Osten gleich. ཁྱེད་རྣམ་པ་འདི་ནས་ནང་ཆོས་ལ་སློབ་སྦྱོང་ག་ཚོད་ཡོད་མི་ཤེས། ནང་ཆོས་ལ་སློབ་སྦྱོང་ཡག་པོ་བྱས་ཡོང་ན་དངོས་གནས་དྲང་ནས་ང་ཚོ་ནང་ཆོས་འདི་དེང་སང་ཚན་རིག་གི་ནང་ནས་ཡིན་ན་ད་སེམས་ཀྱི་ཚན་རིག་ནང་སེམས་ཀྱི་ཚན་རིག་དཔེ་ཚད་མཐོན་པོ་ཟིག་ཆགས་ཡོད་རེད། Wenn wir, ich weiß nicht, wie viel ihr alle, die ihr hier seid, vertraut seid mit den buddhistischen Lehren, wie viel ihr studiert habt, aber es ist wirklich, wenn wir den Buddhismus gut studieren, dann ist das sehr hilfreich für unser Leben, auch in diesem Leben. Denn wenn wir sagen, auch der Buddhismus ist eine Wissenschaft, und zwar ist es eine innere Wissenschaft des Geistes, eine sehr hohe Wissenschaft des Geistes. འདི་ཁྱེད་རྣམ་པ་འདི་སོ་སོ་གི་མི་རེད་བ། དེ་རུང་གི་ད་རུང་གི་དེ་སེམས་ཁམས་རིག་པ་གི་དཔེ་མཁས་པ་ཆེན་པོ་ཞིག་ཡིན་རེད། ཁོ་མི་ཚེ་གཅིག་དེ་དེ་ནས་བར་དོ་ཐོས་གྲོལ་ཆེན་མོ་དེ་ཉམས་སུ་བླངས་རེད། དེ་ནས་ད་ཁོ་ག་རེ་ཟེར་ཡོད་རེད་ཟེར་ན། སྤྱིར་བཏང་གི་ཆོས་ལུགས་འདི་ང་ཚོ་མི་གི་དེ་ནས་སེམས་དེ་མར་འདུལ་བར་བྱེད་ཀྱི་གི་དཔེ་ད་རེད། ཐབས་ཡག་པོ་ཟིག་རེད་ཟེར། སྒོས་སུ་དེ་ནས་ནང་ཆོས་འདི། སྒོས་སུ་ནང་ཆོས་འདི་ནང་གི་སེམས་དང་མཐུན་པ་གི་ནས་ཚད་མཐོན་པོ་གི་ཚན་རིག་ཅིག་རེད་ཟེར་འདུག་བ། Und zum Beispiel der Psychologe Jung, Carl Gustav Jung, der ja auch ein Schweizer war, der praktizierte auch sein Leben lang das Bardo Thödol, also das tibetische Totenbuch, und studierte es. Und er sagte, allgemein ist also, spirituelle und religiöse Lehren sind dazu da, um den Geist, sind Methoden, um den Geist zu nutzen oder zu zähmen. Aber unter all diesen ist wirklich die buddhistische Lehre die höchste Wissenschaft über den Geist. དེ་ནས་ད་ངས་དེ་རིང་ཚན་རིག་དང་འབྲེལ་བའི་སྐད་ཆ་ཉུང་ཤས་ཤིག་བཤད། དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་པ་ཡིན་ན་བོད་པ་གི་ལོ་ཆུང་ཚོ་གི་ནས་ན་ཆོས་དེ་གཅིག་རྨོངས་པ་གི་དད་པ་ཟེར་ད་ན། ཆོས་དེ་རྗེས་ལུས་ཟེར་ད་ན། ཆོས་དེ་ང་ཚོ་ལོ་རྒས་པ་ཚོ་གི་ཉམས་སུ་ལེན་གྱི་མ་གཏོགས་ཟེར་མི་འདི་དེང་སང་གི་ཚན་རིག་དང་མཐུན་པ་ཟིག་ཡིན་ས་མ་རེད་གོ་བསམ་འདུག་དེ་ནས་བོད་པ་ལོ་ཆུང་མང་པོ་ལ་དེ་འདྲ་བའི་དོགས་པ་འདུག། Ich werde heute also ein bisschen über die Wissenschaft und Wissenschaftler auch mitsprechen, weil der Grund ist, dass unter uns Tibetern, vor allem die junge Generation, denken, ah, der Dharma, das ist etwas, das die Alten, unsere Eltern und so weiter, unsere Großeltern praktizieren, aber das ist nichts, was irgendwie im Einklang mit der heutigen Wissenschaft ist. Ja, es ist einfach ein althergebrachter Glauben, aber nichts im Einklang mit der Wissenschaft. Deswegen, also nenne ich heute auch einige Wissenschaftler. དེ་དངོས་གནས་ཡིན་མ་རེད། ཆི་རེད་ཟེར་ན། ད་དེ་ང་ཚོ་ལོ་ཆུང་ཆུང་བོད་པ་གི་ལོ་ཆུང་ཚོ་ཡིན་ན་ཁོ་རང་གི་ད་ནོར་འཁྲུལ་གི་བསམ་པ་ཟེར་རེད། དེ་འཁྲུལ་བ་གི་བསམ་པ་ཟེར་རེད། Ich denke, wenn also dieses Denken, dass der Buddhismus etwas Altes ist und Ausgedientes ist, ist wirklich ein Fehler. Also egal wer das denkt, also die junge Generation unter den Tibetern oder wer auch immer, also ist falsch, wenn er so denkt. ང་ཚོ་བོད་པ་གི་དེ་ནས་ལོ་དེའི་ཟིག་བགྲེས་པ་ཚོ་གི་ལག་པ་ནས་ཕྲེང་བ་བཟུང་། དེ་ནས་འཁོར་ལོ་བཟུང་། དེ་ནས་ཁ་ནས་མ་ཎི་འདོན། དེ་ནས་སྐོར་ར་བྱེད། ད་འདི་ཚོ་ཕར་ལྟ་ནས་ན་དེང་སང་འདི་ནུབ་ཕྱོགས་གི་ལོ་ཆུང་ཚོ་གི་ཕལ་ཆེར་ཁས་ལེན་ས་མ་རེད། ཡིན་ན་ཡང་ལོ་རྒས་པ་ཚོ་གི་འགྲོ་ལུགས་དེ་འཛམ་བུ་གླིང་གི་དཔེ་ཚད་དང་མཐོན་པོ་གི་སེམས་ཁམས་གི་ཚན་རིག་ཟིག་སོང་ཡོད་རེད། Also wenn zum Beispiel die älteren Tibeter, ne, in der einen Hand einen Rosenkranz, eine Mala halten, in der anderen Hand eine Gebetsmühle und dann mit ihrem das Mantra von Om Mani Padme Hum rezitieren und den Schrein umwandeln, dann die jungen Leute, die das sehen und sagen, ah, das ist ja alles ausgedient und so weiter, liegen wirklich, können nicht falscher liegen, denn es entspricht wirklich der heutigen Wissenschaft, was diese Menschen tun, was diese Leute tun. ང་འདི་ཡོ་རོབ་ཡིན་ན་འདྲ། ཨ་མི་རི་ཀ་ན་ཡིན་ན་འདྲ། སྐད་སྒྱུར་མང་ཆེ་བ་དེ་དེ་ནས་ནུབ་ཕྱོགས་ཀྱི་མི་ཚོ་གི་སྐད་སྒྱུར་བཟོ་གི་ཡོད། Also wenn ich, egal ob ich jetzt in Europa bin oder in Amerika bin, meistens treffe ich mich hauptsächlich mit Westlern. སྤྱིར་བཏང་ང་ཚོ་གི་བོད་པ་ལ་སྐད་སྒྱུར་ཡོད་ཡོད་རེད། ད་ཡིན་ན་ཡང་ད་ང་ཚོ་བོད་པ་གི་ནང་གི་ཡང་ལོ་ཆུང་གི་དེ་སྐད་སྒྱུར་བ་དེ་ཚོ་གི་ཡང་ཆོས་ལུགས་དེ་ལ་ཁོ་རང་ཚོ་ཞིབ་འཇུག་དེ་ཙམ་བྱེད་གི་མི་འདུག་མང་ཆེ་བ་དེ་འདྲ་རེད་འདུག Entschuldigung, die meisten Übersetzer, meistens sind die Übersetzer sind Westler, Entschuldigung. Und es gibt natürlich auch Tibeter, die übersetzen, aber wenn es zum Dharma-Übersetzen kommt, dann ist es auch schwierig für viele Tibeter, also von der jüngeren Generation. སྐར་མ་ལྔ་འདི་དབྱིན་ཇི་རེད། ཧྥ་རན་སི་རེད། འཇར་མ་ནི་རེད། དེ་ནས་ད་རེས་ད་ས་ཆ་མང་པོ་ཞིག་ག་སོང་ནི་རེད། ཡང་དེ་ས་ཆ་མང་པོ་གི་ནས་ན་དེ་ནས་ད་ནུབ་ཕྱོགས་གི་མི་དེ་ཚོ་གི་དེ་ནས་ད་ཕལ་ཆེར་ཆོས་ལུགས་དང་འབྲེལ་བ་འགའ་རེ་ད་ང་ཚོ་དངོས་གནས་བཤད་ན་དེ་ནས་ང་ཚོ་བོད་པ་གི་དེ་ནས་ཆོས་ལུགས་རེད་བ། རེད། ད་ནི་ཡིན་ན་ཡང་བོད་པ་གི་དེ་ལོ་ཆུང་མང་པོ་ཟིག་གི་ཆོས་ལུགས་དེ་འདྲ་ཤེས་མི་འདུག་དེ་ནས་ཁོ་རང་ཚོ་ནུབ་ཕྱོགས་གི་མི་ཚོ་གི་དེ་ནས་ནེ་པ་ལ་དང་རྒྱ་གར་དང་ནི་དེ་ཚོ་ཡོང་ནས་ད་སློབ་སྦྱོང་མང་པོ་བྱས་འདུག་དེ་ནས་ཅིག་ནང་ཆོས་དེ་བསྒྱུར་དགོས་ན་ཡང་ནང་ཆོས་ཀྱི་རྨང་གཞི་དེ་ཙམ་མེད་ན་དེ་ནས་བསྒྱུར་ཐུབ་མི་འདུག་བ། དེ་ནས་ཡང་ཅིག་ཁོ་རང་ཚོ་དེ་ནས་ནུབ་ཕྱོགས་ཀྱི་མི་དེ་ཚོ་ད་དེ་རིང་ཡིན་ན་འདིའི་ཚོགས་པ་གི་ནང་ན་ཡང་ན་ང་སྔ་མ་སྐད་སྒྱུར་མྱོང་མཁན་གྱི་མི་མང་པོ་འདུག་དེ་ནས་ད་ཁོ་རང་ཚོ་ལ་སྐྱབས་བཅོལ་བཟོས་དང་བོད་པ་གི་སྐྱབས་བཅོལ་བཟོས་ནས་སྐད་སྒྱུར་བཟོས་ན་ནུབ་ཕྱོགས་ཀྱི་མི་ཚོ་ང་རང་ལ་སྐད་སྒྱུར་བྱེད་རོགས་བྱེད་ཁ་དྲོ་ཟེར་ཡི་དུ་དུ་ཟེར་དགོས་འདུག་རྒྱུ་མཚན་ག་རེ་རེད། ཁྱེད་རྣམ་པ་བསམ་བློ་གཏང་དགོས་ས་རེད། Und egal, ob ich jetzt in Amerika bin oder in Frankreich oder in Deutschland oder wo auch immer, sind es hauptsächlich Westler, die diese Verbindung zum Dharma haben und auch den Dharma übersetzen. Und es ist oft so, dass sie mehr Verbindung zum Dharma haben, die Westler, als wir Tibeter. Und wissen auch mehr über den Dharma als wir Tibeter. Und zum Beispiel die Westler, die übersetzen, müssen natürlich die westlichen Lehren und Wissenschaften und so weiter, Schulausbildung besitzen, aber noch zuzüglich haben sie auch den Dharma, den Buddhismus studiert, sonst können sie auch nicht übersetzen. Und das ist wirklich etwas, das uns zu denken geben sollte. Warum haben diese Menschen so viel Interesse und unterstützen die tibetische erhalten, die wollten die tibetische Kultur erhalten? Ja, warum tun sie das? Das sollte uns wirklich zu denken geben. ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་ཡིད་ཟིག་ངོ་ཚ་པོ་ཟིག་རེད། ད་ཡིན་ན་ཡང་དངོས་གནས་ཚུལ་རེད། Ja, wenn wir das so sehen, auf der einen Seite ist es etwas wirklich, das uns beschämt, aber es ist, wie auch immer, es ist eine Realität. ཁྱེད་རྣམ་པ་འདི་ལོ་ཆུང་ཚོ་གི་ཡིན་ན་དངོས་གནས་དེ་ཚན་རིག་དེ་ཁོ་ན་ལ་ཡིད་མ་ཆེས། དེ་ནས་ནང་ཆོས་དེ་དངོས་གནས་ཚན་རིག་ཐམས་ཅད་ཀྱི་རྒྱལ་པོ་ཡིན་པ་དེ། ཚན་རིག་ནང་ཆོས་དེ་ནང་སེམས་ཀྱི་ཚན་རིག་གི་རྒྱལ་པོ་ཡིན་པ་དེ་ཡག་པོ་ཟིག་ཤེས་ཐུབ་པ་རེད་ཀྱི། Denn ihr jungen Leute, ja, ihr denkt nicht nur über die westlichen Wissenschaften nach, ne? Da glaubt nicht nur an die westlichen Wissenschaften, denn unter all den Wissenschaften ist der Buddhismus der König aller Wissenschaften, und zwar ist es der König, die höchste aller inneren Wissenschaften des eigenen Geistes. སྤྱིར་བཏང་གི་འདི་ང་ཚོ་དེང་སང་གི་ཤེས་རིག་ཡོད་རེད་བ། དཔེར་ན་རྫས་འགྱུར་རིག་པ་ཡིན་ན་འདྲ་གི། དེ་ནས་དངོས་ཁམས་རིག་པ། དེ་ནས་སྐྱེ་ཁམས་རིག་པ། དེ་ནས་སེམས་ཁམས་རིག་པ། ད་དེ་མ་ཡིན་པ་གི་རང་བྱུང་གི་ཚན་རིག་དང་སྤྱི་ཚོགས་ཚན་རིག་རང་བྱུང་ཚན་རིག་དང་སྤྱི་ཚོགས་ཚན་རིག་ད་དེ་ལ་སོགས་པ་ང་ཡིན་ན་སྔ་མ་རབ་ཏུ་མ་བྱུང་གོང་ང་དེའི་དགེ་རྒན་སློབ་གྲྭ་ནང་ནས་མང་པོ་སྦྱངས་མྱོང་རེད། རྫས་འགྱུར་ཡང་སྦྱངས་མྱོང་རེད། དངོས་ཁམས་ཡང་སྦྱངས་མྱོང་རེད། སྐྱེ་གནས་ཡང་སྦྱངས་མྱོང་རེད། ཡིན་ན་ཡང་དེ་ནི་དངོས་གནས་དངོས་པོ་གི་གནས་ཚུལ་དེ་ཡང་དག་པ་ཙམ་ཚོར་དགོས་ནི་ཡིན་ན་དེ་གི་རང་གི་སེམས་ལ་ད་ཕན་པ་ཡང་དག་པ་ཙམ་འབྱུང་གི་མི་འདུག་དེ་གི་ངའི་རྟོག་པ་མང་པོ་ཞིག་ལ་ལན་ཡག་པོ་ཞིག་ཐེབས་གི་མི་འདུག་དེ་ནས་རྗེས་མ་ཅིག་ནང་ཆོས་ཀྱི་སྐོར་འདི་ལ་སློབ་སྦྱོང་བྱེད་ཁྱེར་འོང་དུས་ད་དངོས་གནས་དྲང་གནས་ཀྱི་ཅིག་གནས་ཚུལ་མང་པོ་ཟིག་གི་འགག་རང་སར་གྲོལ་འགྱོ་གི་འདུག Und zum Beispiel all die verschiedenen Wissenschaften, die es gibt heutzutage, die studiert werden, zum Beispiel Chemie oder Physik oder Psychologie oder Biologie und so weiter. Das habe ich selbst auch, bevor ich Mönch wurde, habe ich auch selber sehr viel all diese Wissenschaften studiert, von vielen Professoren auch gelernt. Aber wie viel auch immer ich gelernt habe, habe ich gesehen, dass es noch nicht wirklich, also all diese Lehren haben mir meinen Geist nicht wirklich irgendeinen Nutzen gebracht. Und später dann, als ich den Dharma praktiziert, als ich Mönch wurde und den Dharma praktiziert, erst dann habe ich wirklich einen unermesslich großen Nutzen, der mir wirklich hilft, zur Befreiung zu kommen, erlangt. དཔེར་ན་ང་ཚོ་ནང་ཆོས་ཀྱི་ནང་ན་ཆོས་ཐམས་ཅད་སྟོང་པ་ཉིད་དུ་གཏན་ལ་ཕབ། དེ་ནས་སྟོང་པ་དེ་རགས་པ་ཕྲ་བ། ཕྲ་བ་དེ་གི་གཞི་མེད། གཞི་མེད་ད་རེས་ཕྲ་བ་ད་རེས་རིམ་པ་བཞིན་དུ་རགས་པ་ཕྲ་བ། ཕྲ་བ་ད་རེས་ཆ་མེད། ཆ་མེད་གཞི་མེད་དུ་མར་གཏན་ལ་ཕབ་པའི་འགྲོ་རེད། ད་དེའི་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་དཔེར་ན་ཚན་རིག་གི་ནང་ནས་ཡིན་ན་ད་དེ་གི་ཤེ་ཌེན་ངོ་ཤེ་ཌེན་ངོ་ཟེར་གྱི་ཟེར་བ་ར། ཁོང་ག་རེ། 1933་ལོ་དེ་ནས་ནོ་བེ་ཨར་གི་དངོས་ལུགས་ཀྱི་བྱ་དགའ་ཐོབ་ར། ཁོང་གི་ཡིན་ན་ད་དེང་སང་ཚད་རྡུལ་རིག་པ་ཐམས་ཅད་ཀྱི་རྒྱལ་པོ་འདྲ་བོ་གྱུར་ཡོད་རེད། རེད། ད་ཁོང་གི་རིགས་པ་དང་ནི་ང་ཚོ་འདི་དབུ་མ་དང་སྟོང་ཉིད་ཀྱི་རིགས་པ་གཉིས་ཀ་དཔེ་འདྲ་བོ་ཆགས་ཡོད་རེད། Zum Beispiel im Buddhismus sprechen wir davon, dass alle Phänomene leer sind von einer inneren Natur, es gibt also die gröbere Leerheit, die subtilere Leerheit, dann das Fehlen eines kleinsten Teilchens und die Absenz oder das Fehlen einer Wurzel, einer Basis von allen Phänomenen. Und das sind also wirklich sehr tiefgründige Lehren. Und zum Beispiel unter den Wissenschaftlern, westlichen Wissenschaftlern gibt es den Quantumphysiker Schrödinger, der 1933 den Nobelpreis gewonnen hat für Wissenschaft. Und er ist wirklich unter all den Quantumphysikern der König, also der Meister aller anderen. Und seine Lehre, wenn man seine Erkenntnis ansieht, dann kommt das der Lehre des Buddhismus sehr nahe schon. ད་དེ་དེང་སང་ང་ཚོ་བོད་པ་གི་ནང་ཆོས་དང་། དེ་ནས་བོད་པ་གི་སྐད་དང་ཡི་གེ་གི་སྐོར་ར་ཚང་མ་གི་དོ་སྣང་བྱེད་དགོས་པའི་རྒྱུ་མཚན་འགའ་རེ་ཁྱེད་རྣམ་པ་ལ་དེ་ནས་བཤད་ནི་ཡིན། So, also damit wollte ich euch einfach ein paar Gründe geben, warum es wichtig ist, dass die Tibeter heutzutage uns wirklich besonderes Augenmerk und Interesse auf den Buddhismus, auf die buddhistischen Lehren, auf unsere Sprache und auf unsere Schriften legen. དེ་ནས་མཇུག་ཏུ་ངེད་རང་གི་ད་རེ་བ་ད་རེ་ཚིག་ཁ་ཁ་ཤས་བཤད་རྒྱུ་ཡོད་གི། Jetzt im Anschluss möchte ich ein paar meinen Wünschen Ausdruck geben, was ich mir gerne wünschen würde. རེ་བ་གཅིག་དེ་ཆི་རེད་ཟེར་ན། ད་ཁ་སང་དེ་རིང་ང་ཚོའི་སྐད་དང་ཡི་གེ་འདི་དངོས་གནས་གི་ཅིག་ས་ཆ་གང་ནས་གང་ནས་ཡིན་ན་མར་ཉམས་འགྲོ་གི་རེད། མར་ཉམས་འགྲོ་གི་ཡོད་ནས་ན། འདི་ཡར་མྱུར་སྐྱོབ། དཔེར་ན་ནད་པ་ཞིག་ཡིན་ན་ནད་པ་དེ་ནད་ཚབས་ཆེན་ཐེབས་ཡོད་དུས་ད་དེ་ནས་དེ་སྨན་ཁང་ནང་འཁྱེར་དགོས་པ། ད་དེ་འདྲ་བ་གི་ང་ཚོ་དེ་ནས་ཕྱི་ལོགས་ནས་ཡིན་ན་ཁྱེད་རྣམ་པ་གི་ཕྲུ་གུ་འདི་ཚོ་ཡིན་ན་འདྲ་ལོ་ཆུང་འདི་ཚོ་སྐད་དཔེ་ཉམས་གི་འདུག་དེ་དྲང་མོ་བཤད་ན། དེ་ང་ཚོ་བོད་པ་ལ་ཁ་ཤོ་གཡང་སྐྱབས་ཟེར་གྱི་ཡོད་རེད། དེ་བཤད་རྒྱུ་ཡོད་མ་རེད། དེ་ཁ་ཤོ་ཚར་དུས་དེ་བཀྲ་ཤིས་པ་རེད་ཟེར་གྱི་ཡོད་མ་རེད། ང་ཚོ་སྐད་ཡིག་ཉམས་དགོས་ན་ཉམས་གི་ཡོད་མ་རེད་ཟེར་གྱི་ཡོད་མ་རེད། དཔེ་ཉམས་གི་འདུག་བ། Und also eine meiner Wünsche wäre, dass, wie heute gesagt, dass unsere Sprache, die tibetische Sprache und die Schrift, das Wissen der Schrift wirklich, egal wo, wo auch immer, wirklich degeneriert, wirklich verloren geht. Und das ist etwas, das wir schützen müssen, das wir aufrechterhalten müssen. Genauso, wenn jemand sehr krank ist, dann muss er etwas tun, um diese Krankheit zu heilen. So müssen wir also wirklich etwas tun, um unsere Sprache, unsere Kultur der Sprache aufrechtzuerhalten. Und es ist also für die junge Generation unter den Tibetern, ihr seid ja sehr intelligent auch, wenn ihr lernt, aber das ist wirklich sehr wichtig, ne? Natürlich ist es etwas, wenn man, im Tibetischen sagt man, dass wenn man etwas erstmal gesagt hat, dann sollte es wenigstens glücksverheißend sein. Ja? Es ist nicht glücksverheißend, was ich gesagt habe, weil es ist wirklich so, dass unsere Sprache wirklich verloren geht. ད་དེ་སྐད་ཡིག་མྱུར་སྐྱོབ། དེ་ད་ཚོགས་པ་འགའ་རེ་དགོས་ས་རེད། ཁྱེད་རྣམ་པ་ས་ཆ་སོ་སོ་ན་དེ་ནས་གཟའ་ཉི་མ་གི་དེ་ནས་ སློབ་གྲྭ་ཁོ་ཐག་རེད་གི་མི་འདུག་བ། དེ་གཟའ་ཉི་མ་ཡིན་ན་ར་ན་དེ་སྤུ་གུ་ཚོ་གི་དེ་བོད་སྐད་ཤེས་གི་མི་འདུག་བ། གཟའ་ཉི་མ་གི་ཁྱབ་དེ་དེ་འདྲ་ཁེ་ཕན་ཡོད་ཡོད་རེད། ད་ཡོད་ན་ཡང་ད་རུང་དེ་འདྲ་རེད་ས་མ་རེད། དངོས་གནས་དྲང་མོ་བཤད་ན་ཁྱོད་རང་ཚོ་ཁྱིམ་ཚང་གི་ངོས་ནས་ཡིན་ན་འདྲ་གི། དེ་ནས་ཚོགས་པ་གི་ངོས་ནས་ཡིན་ན་འདྲ་གི། ཁྱེད་རྣམ་པ་གི་བོད་པ་གི་འདི་ན་གཞིས་ཆགས་སོ་སོ་འདུག་བ། དེ་འདུག་ནས་ཡིན་ན་ཚང་མ་སི་ར་གྲོས་བསྡུར་བཟོ་ཡི་ད་ནི་ག་འདྲ་ག་དཔེར་ན་ང་ཚོ་འདི་གྲྭ་བ་འགའ་རེ་ཡོད་ས་ར་ཆོས་ཚོགས་འགའ་རེ་ན། དེ་ཆོས་ཚོགས་འགའ་རེ་ཡོད་ནས་ན་ད་ཆོས་ཚོགས་གི་གྲྭ་བ་འདི་ཚོ་གི་ཡང་ན་ཅིག་ད་གྲུབ་མཐའ་རིས་མེད་ཀྱི་སྒོ་ནས་ནི་ཚང་མ་གི་དེ་གི་ཆོས་གི་སློབ་སྦྱོང་བྱེད་རྒྱུ་དང་ནི་དེ་ནས་རིག་གནས་གི་སློབ་སྦྱོང་བྱེད་རྒྱུ་འདི་དངོས་གནས་དྲང་གནས་གི་འདི་ཁ་ཚ་དགོས་གཏུག་གི་དུས་སུ་དགོས་ས་རེད། Also, um jetzt unsere Sprache aufrechtzuerhalten, wieder zu schützen und wiederzubeleben, denke ich, ist es wichtig, dass wir uns zusammentun, dass wir uns organisieren. Denn nur zum Beispiel am Sonntag zusammenzukommen, das hilft unseren Kindern nicht sehr. Dadurch werden sie die Sprache nicht wiederbeleben, die Kultur unserer Sprache nicht wiederbeleben. Also das ist wichtig, dass ihr, das ist nicht genug, ne? Es ist wichtig, dass ihr euch zusammentut in Gruppen und organisiert und zum Beispiel wie in Dharma-Zentren zusammenkommt oder wo ihr über den Dharma, über die tibetische Kultur und alles erlernen könnt. Das, denke ich, ist sehr wichtig. སྤྱིར་བཏང་གི་དཔེར་ན། ཁྱེད་རྣམ་པ་ནི་འདི་ནས་ས་ཕྱོགས་ཡོད་ནི་མེད་ནི་མི་ཤེས། དེ་ནས་ང་ཚོ་གི་དེ་ནས་ཁམས་པ་གི་ཕྱོགས་དང་ནི་དེ་ནས་མཚོ་སྔོན་གི་ཕྱོགས་དང་དེ་ཚོ་ནི་ཡིན་ནི་ན། དེ་ནས་སྐད་ཡིག་ཡར་སྐུལ་ཚོགས་པ་དེ་སྐད་ཡིག་དེ་ལ་ད་རེས་དོ་སྣང་བྱེད་མཁན་གི་ཚོགས་པ་མང་པོ་མང་པོ་ཡོད་ཡོད་རེད། དེ་ཚོགས་པ་ཡོད་དེ་ཚོགས་པ་ཚོ་གི་ནས་ནི་དཔེར་ན་ང་ཚོ་སྤུ་གུ་ཚོ་གི་དེ་བོད་སྐད་ཤེས་གི་འདུག་བས། དེ་ནས་དཔེར་ན་ལོ་20་30་ན་ཡོད་ནོ་གི་དེ་ནས་ན་གཞོན་ཚོ་གི་ཡང་ནི་བོད་སྐད་ཤེས་གི་འདུག་བས། དེ་ནས་ཅིག་ད་ཡང་ཆུང་ཆུང་ངོ་མ་ད་དཔེར་ན་ལོ་ལྔ་དྲུག་ཡར་མར་གི་ཡོད་ནི་དེ་ཚང་མ་ལ་དོ་སྣང་བྱེད་ཀྱི་རུང་ན་ད་ལས་ཀ་འདི་ཚོ་སྒྲུབ་ཀྱི་ཡོད་རེད་བ། ལས་ཀ་འདི་སྒྲུབ་ནས་ན་དངོས་གནས་ན་ང་ཚོ་བོད་པ་གི་ཅིག་རང་གི་སྐད་འདི་ད་ཉམས་འདུག་དགོས་དོན་ཡོད་ས་མ་རེད་བསམ་གྱི་རེད། Also ich denke, zum Beispiel in, ich weiß nicht, ob es das hier gibt, aber zum Beispiel in Kham, in der Gegend des Kokonor-Sees, gibt es eine Assoziation, die heißt also das Erhalten der Sprache und der Schrift, tibetischen Sprache und Schrift, wo eben Menschen sich zusammentun, die wirklich Interesse haben am Erhalten dieser Kultur, der Sprache, der tibetischen Sprache. Und ich denke, dass also die Kinder unter euch, die gut Tibetisch sprechen, die älteren Menschen, die gut Tibetisch sprechen und diejenigen, die vielleicht zuerst nicht so gut gesprochen haben, aber jetzt besser sprechen, wenn ihr euch zusammentut, dann, wenn viele Menschen zusammenkommen, dann kann man etwas erreichen, denke ich. Alleine ist es sehr schwierig, etwas zu erreichen. དེ་ནས་དོན་དག་གཉིས་པ་དེ་ང་ཚོ་མཐུན་སྒྲིལ་ཡག་པོ་དགོས་ཀྱི་འདུག་དཔེར་ན། དེ་ནས་གྲྭ་བ་གི་དབང་དུ་བྱས་ན། དེ་ནས་ས་སྐྱ་བ་དང་ནི་དེ་ནས་དགེ་ལུགས་པ། བཀའ་བརྒྱུད་པ། དེ་ནས་ཇོ་ནང་བ་དང་རྙིང་མ། དེ་ནས་བོན་པོ་ལ་སོགས་པ་བོད་ཀྱི་དབང་དུ་བྱས་ན་དེ་ནས་གྲུབ་མཐའ་ལྔ་གམ་དྲུག་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་གི་དེ་ཅིག་ཁ་ཙམ་ཟིག་མ་ཡིན་པ་གི་དོན་དངོས་གནས་ནི་ཅིག་གཅིག་གིས་གཅིག་ག་མཐུན་བཏང་ནི་ཡིན་ན་དེ་ནི་ང་ཚོ་བོད་པ་གི་ཅིག་ནང་ཆོས་ཡིན་ན་འདྲ་གི་རིག་གནས་ཡིན་ན་འདྲ་གི་ད་འདི་ཚོ་ཡར་ཐོན་དང་ནི་དེ་ནི་གོང་འཕེལ་ཡོང་རྒྱུ་བ་ལ་ཕན་པ་རྒྱ་ཆེན་པོ་ཞིག་ཡོད་རེད། Das ist also einer meiner Wünsche. Und der zweite ist, dass wir wirklich alle in guter Harmonie leben können. Wir haben zum Beispiel in Tibet die verschiedenen spirituellen Schulen. Ja, wir haben die Gelugpas, wir haben die Sakyapas, wir haben die Kagyupas, Nyingmapas, Bönpos und Jonangpas. Also manchmal spricht man von fünf oder sechs spirituellen Schulen. Und das ist sehr wichtig, dass wir das nicht nur als Mundservice machen, sondern wirklich aus der Tiefe unseres Herzens all in Harmonie mit allem sind und alles und uns gegenseitig respektieren und unterstützen, dann kann all dieses heranwachsen und sich erhalten. དེང་སང་ང་ཚོ་རབ་ཏུ་བྱུང་བ་གི་ནང་ན་ཡིན་ན་ཡང་ཅིག་མི་རིགས་དང་ནི་ཆོས་ལུགས་ཡར་བྱས་རྗེས་ཡག་པོ་མི་འཇོག་ནས་དེ་ནས་མར་ཅིག་གཏོར་བཤིག་རྒྱག་ཡ། དེ་ནས་ཅིག་རྒྱུན་ལྡན་གྱི་ཅིག་ཕྲག་དོག་དང་ནི་ཅིག་དེ་ནས་ཟུག་རྔུ་དང་ནི་ད་ཅིག་འདྲ་དང་མི་འདྲ་བ་མང་པོ་ལེན་མཁན་འགའ་རེ་ཡོད་རེད། So, viele, und viele Mönche heutzutage, anstatt zu wirklich in Harmonie mit der Gesellschaft zu sein und mit dem Dharma zu sein und den Dharma zu studieren und alle Schulen als wirklich verehrenswert anzusehen, sind von Eifersucht geplagt und machen alle möglichen negativen Handlungen. ད་ངོ་མ་ཡིན་ན་འདི་བླ་མ་འདི་ཚོ་གི་ཁྱེད་རྣམ་པ་ལ་ད་རེས་ཆོས་ཁྲིད་མང་པོ་བཤད་དགོས་ས་རེད། དེ་ག་རེ་ཟེར་ན། ད་འདི་ན་དེ་ཆོས་ཚོགས་དང་ནི་དགོན་པ་འགའ་རེ་ཡོད་རེད། ད་ནི་ཡིན་ན་ཡང་ཁྱེད་རྣམ་པ་ལ་འདི་ན་ད་ལོ་རེ་གི་ནང་ང་དེ་ནི་ཐེངས་མ་ཉུང་ཤས་རེ་མ་གཏོགས་ཙམ་མིན་ན་དེ་ནི་མི་སྐྱ་ཕོ་མོ་གི་ཆོས་ཁྲིད་མང་པོ་ད་རེས་དེ་ཞུ་གི་ཡོད་ས་མ་རེད། ང་ཚོ་བོད་པ་གི་བླ་མ་ཚོ་གི་ཡིན་ན་ཡང་ཅིག་ཆོས་ཁྲིད་བཤད་དུས་ན་ནུབ་ཕྱོགས་གི་མི་ཚོ་མ་གཏོགས་ཙམ་མིན་ན་ད་བོད་པ་ཚོ་ཡོང་གི་མི་འདུག་བ། ད་དཔེ་དེ་སྐྱོན་ཆེན་པོ་ཟིག་རེད་ཆགས་འདུག་དེ་རང་དགེ་ལུགས་པ་ཡིན་ན་འདྲ་གི། ས་སྐྱ་པ་ཡིན་ན་འདྲ་གི། ད་མི་སྐྱ་ཕོ་མོ་ལ་སྤྱིར་བཏང་གི་ཡང་ན་གྲུབ་མཐའ་གི་དབྱེ་བ་མང་པོ་ཟིག་ཡོད་གོ་མ་རེད། རང་གི་ས་ཐག་གང་བལྟས་ན་ད་ནི་དེ་ལ་སོང་བའི་ད་ཆོས་ཁྲིད་བྱས་ནས་ན་དེ་ནི་བླ་མ་རྣམ་པ་གི་ཡང་ན་དེ་ལ་ཅིག་སེམས་ན་མི་འགྲོ་རྒྱུ་ད་ནི་དེ་འདྲ་བཟོ་འོང་རྒྱུ་མ་རེད། དེ་འདྲ་བཟོ་ཡོང་ན་ཁོ་རང་ཚོའི་སྐྱོན་ཟིག་རེད་འདུག་བ། Und ich denke auch, manchmal kommen große Lamas hier, um Belehrung zu geben, zu kommen, aber das vielleicht einmal im Jahr, ne, dass sie dann zur Belehrung kommt. Und auch für uns tibetische Lama, wenn wir Belehrung geben, dann sind fast nie Tibeter unter der Audienz. Das ist etwas wirklich Trauriges, ja. Es ist sehr schade. Und es ist egal eigentlich, ob ihr jetzt Gelugpas oder Nyingmapas seid oder Sakyapas oder was auch immer. Ihr müsst nicht warten, bis der höchste Lama eurer Schule kommt, sondern ihr könnt, wo immer ihr seid, in das Dharma-Zentrum gehen. Das Dharma-Zentrum ist ja gemacht für alle, die kommen wollen. Wenn sie natürlich irgendwie das nur machen für Geld und so weiter oder aus sektierischen Gründen, dann ist das ihr eigener Fehler. ང་སྔ་མ་འདི་ཨ་མི་རི་ཀ་གི་ས་ཆ་འགའ་རེ་སོང་ནི་ཡིན། དེ་ནས་བླ་མ་ཚོ་གི་ཆོས་ཚོགས་ཚོགས་དེ་ཡིན་ན་དེ་ནས་ཕལ་ཆེ་བ་དེ་རྒྱ་མོ་དང་ནི་དེ་ནས་ད་རེས་ནུབ་ཕྱོགས་གི་མི་རེད་འདུག་ང་ཚོ་བོད་པ་ཡོང་གི་མི་འདུག་གལ་ཏེ་བོད་པ་ཡོང་ན་ཡང་ཁོ་རང་ཚོ་འདོན་པ་རྩ་བ་ནས་ཤེས་གི་མི་འདུག་དེ་རྒྱུན་ལྡན་གི་དེ་སློབ་སྦྱོང་བྱེད་གི་ཡོད་ས་མ་རེད། དངོས་གནས་ཡིན་ན་ང་ཚོ་བོད་པ་གི་ཡི་གེ་ཡང་ཤེས་རེད། བོད་པ་གི་སྐད་ཡང་ཤེས་ནི་རེད། ཁོ་རང་ཚོ་ཡིན་ན་དེ་ནས་མི་རིགས་གཞན་པ་གི་ང་ཚོའི་སྐད་དང་ཡི་གེ་དེ་སློབ་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་རེད། ད་ཡིན་ན་ཡང་ཁོ་རང་ཚོ་ང་ཚོ་བོད་ཡིག་ཡིན་ན་བོད་སྐད་ཡིན་ན་ཚང་མ་དང་དེ་ནས་དཔེར་ན་ཚོགས་བསྐང་ཡིན་ན་འདྲ་གི། དེ་ནས་ད་རེས་གི་འདོན་པ་ཡིན་ན་འདྲ་གི། དཔེ་ཆ་ཡིན་ན་འདྲ་གི། དཔེར་ན་དཔེ་ཆ་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་དང་ལམ་རིམ་ཆེན་མོ་ཚོ་དེ་ཚོ་དཔེ་ད་རེས་ཡག་པོ་ཞིག་ཡོད་ར། རྫོགས་པ་ཆེན་པོ་གི་ཡེ་ཤེས་བླ་མ་ནས་བཟུང་སྟེ་ན་དེ་ནས་མང་པོ་ཟིག་གི་ནུབ་ཕྱོགས་གི་མི་དེ་ཚོ་འདི་ཚོ་གི་ཤེས་ཡོད་རེད། ང་ཚོ་བོད་པ་གི་ད་རེས་གི་ད་འདི་མི་ཤེས་རྒྱུ་གི་རྒྱུ་མཚན་ཆི་རེད། སློབ་མི་དགོས་ནི་རེད། ད་ག་རེ་རེད། ད་ས་ཆ་གང་ན་སོང་ན་ཡང་དེ་དཔེ་ད་རེས་ཅིག་སྐྱོ་བོ་གནས་ཚུལ་སྐྱོ་བོ་མང་པོ་ཆགས་འདུག Und wenn ich zum Beispiel, wie ich in der Vergangenheit in Amerika war, gibt es sehr viele Dharma-Zentren dort und die Schüler, die dort hingehen, sind hauptsächlich entweder Chinesen oder Westler, aber Tibeter gibt es sehr wenige. Und selbst wenn Tibeter kommen, dann können sie die Texte, die Rezitation, die Gebete nicht gut, können nicht gut rezitieren. Und das ist wirklich eigentlich sehr, sehr seltsam, weil wir Tibeter, wir können doch Tibetisch lesen, wir können Tibetisch sprechen. Wenn wir Westler unsere Sprache lernen müssen, dann ist es für sie sehr schwierig. Aber für sie, für die Westler, können die Texte lesen, sie studieren sie, zum Beispiel Texte wie die Worte meines perfekten Meisters Kunzang Michellung oder die große Abhandlung über die Stufen des Pfades Lamrim Chenmo bis hin zur unübertroffenen Weisheit der großen Vollkommenheit Dzogchen Yeshe Lama. Es gibt viele Westler, die diese Lehren kennen und auch praktizieren. Aber wieso ist es dann nicht möglich für uns Tibeter? Also das ist wirklich, wo immer ich hingehe, sehe ich, dass das kaum Tibeter das machen. Und das ist wirklich etwas, was mich sehr traurig stimmt. ད་དེ་ངས་མཐུན་སྒྲིལ་གྱི་སྒོ་ནས་དེ་ནས་བོད་པ་གི་བླ་མ་ཚོ་ཡིན་ན་འདྲ་གི། དེ་ནས་ཚང་མ་ལ་ད་རེས་ཆོས་གསུང་དགོས་གི། མཐུན་སྒྲིལ་གྱི་སྒོ་ནས་བོད་པ་གི་ད་རེས་ས་ཆ་གང་ནས་ཡང་ན་གྲུབ་མཐའ་རིས་མེད་ཀྱི་བླ་མ་ཚོ་མདུན་གྱི་ཆོས་བཞེས། དེ་ནས་ཆོས་ཚོགས་ཚོ་སོང་བའི་ད་ནི་ཆོས་དེ་ཉམས་སུ་ལེན་དངོས་གནས་དགོས་མ་གཏོགས། དེ་ནས་ཅིག་ད་ལོ་འགའ་ཞིག་སོང་དུས་ང་ཚོ་གི་མི་རིགས་དེ་ད་རེས་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་ལ་དཔེར་ན་ཁ་བ་མཚོ་ནང་ལ་ཐིམ་པ་ལྟར་འདི་ཁོ་རང་ཚོའི་ནང་ལ་ཧར་ཐིམ་འགྱོ་ནི་མ་གཏོགས་ཟེར་མིན་ན། དེ་ནས་ནམ་ཞིག་གི་གནས་སྐབས་ན་དེ་ནས་ཅིག་ཁྱད་ཆོས་ཆེན་པོ་འོང་ཐུབ་ས་མ་རེད་བསམ་གི་ཡོད། Und das ist also mein Wunsch, dass wir in Harmonie sind, was eben beinhaltet, dass auch für die Lamas, tibetischen Lamas, dass wer immer kommt zu euren Belehrungen, dass ihr sie lehrt im Sinne der nicht sektiererischen Bewegung des Rime. Und also deswegen, das denke ich, ist wichtig, dass dieses kontinuierliche Lernen des Dharmas auch. Und sonst dann natürlich auch wichtig, dass wir den Dharma praktizieren, so wie der Schnee sich in den See auflöst, im Wasser des Sees auflöst, muss der Dharma auch in uns eindringen, sonst denke ich, ist es sehr schwierig. དེ་ནས་ད་རེ་བ་ཐ་མ་དེ་ཆི་རེད་ཟེར་ན། རེ་བ་གཅིག་ཏུ་དེ་ནས་ང་ཚོ་སྲོལ་རྒྱུན་དེ་ནས་བོད་པ་གི་ད་སྐད་ཡིན་ན་འདྲ། ཡི་གེ་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། ཆ་ལུགས་ཡིན་ན་འདྲ། ད་དེ་དོ་སྣང་བྱེད་དགོས། དེ་དོ་སྣང་བྱེད་དགོས་ན་ཡང་རྒྱུན་ལྡན་གྱི་དོ་སྣང་བྱེད་དགོས་རེད། མ་གཏོགས་ཟེར་མིན་ན་དཔེར་ན་བླ་མ་ཆེན་པོ་རེ་ཐོན་ནས་ཁྱེར་འོང་དུས་དེ་ནས་ད་ཅིག་སོང་བའི་ཆོས་ཁྲིད་ཐེངས་མ་གཅིག་ག་བཞི། ད་དེ་ཡིན་ན་བླ་མ་ཆེན་པོ་དེ་ཚོ་ཡིན་ན་ཕལ་ཆེར་ལོ་གཅིག་གི་ནང་གཅིག་གཉིས། ད་དེ་མ་གཏོགས་ཟེར་མིན་ན་དགོངས་རྒྱུ་མང་པོ་ཡོད་མ་རེད། དེ་ཡིན་ན་ང་ཚོ་རྒྱུན་ལྡན་གྱི་ཡང་ན་ཆོས་དེ་དཔེར་ན་ཅིག་བླ་མ་དཔེ་ཆེན་པོ་མ་ཡིན་སོང་ན་ཡང་ན་བླང་དོར་གྱི་གནས་ཡག་པོ་སྟོན་མཁན་གྱི་དགེ་བའི་བཤེས་གཉེན་སུ་སུ་ཡོད་ན་ར། ད་དེ་གི་རྒྱུན་ལྡན་གྱི་ད་རེས་ཀྱི་གྲུབ་མཐའ་སོ་སོ་གི་ཆོས་དེ་ཉམས་སུ་ལེན་དགོས། ང་ཚོ་བོད་པ་གི་ཚང་མ་གི་དེ་དངོས་གནས་དྲང་གནས་ད་རེས་དགོས་ས་རེད་འདུག། Und mein letzter Wunsch ist dann, dass wir die tibetische Tradition, spirituelle Tradition, unsere Sprache, die Tradition unserer Sprache, unserer spirituellen Tradition des Dharmas und die damit einhergehenden, das einhergehende oder übertragene Wissen auch aufrechterhalten, und zwar kontinuierlich auch praktizieren und aufrechterhalten, ne? Wenn wir nur zur Belehrung gehen, wenn ein großer Lama kommt, dann sind wir vielleicht ein, zwei Tage in den Belehrungen, aber danach kommt der Lama vielleicht erst wieder in ein oder zwei Jahren. Und das ist also wirklich nicht viel, wenn wir nur diese kurze Zeit den Dharma und diese Tradition, die tibetische Tradition, übertragene Tradition praktizieren. Das ist etwas, das wir kontinuierlich machen müssen und aus diesem Grund auch, wo immer ein Lama Belehrungen gibt, muss nicht nur ein sehr hoher Lama sein, wo immer ein Lama Belehrungen gibt bezüglich dessen, was man aufgeben soll und was man annehmen, praktizieren soll, ist es wichtig, dass wir hingehen und auch diese Belehrungen erhalten und dann auch besonders wichtig in die Praxis umsetzen. ད་དེ་ནས་ང་རང་ཚོ་བོད་པ་ཡིན་ན་ས་ཆ་དེ་ནས་གཞན་པ་ནས་འདི་ནས་ད་འཚོ་བ་སྐྱེལ་དགོས་དུས་དཀའ་ངལ་དཀའ་ཚེགས་ཡོད་རེད། ད་ཡིན་ན་ཡང་ད་ཁྱེད་ཚོ་སོ་སོ་འདྲ་ཟིག་ཡིན་ན་འཚོ་བ་ཆ་རྐྱེན་ག་རེ་ཟེར། འཚོ་བ་རྒྱལ་ཁབ་ད་ཁྲིམས་ཡག་པོ་ཡོད་ས་དང་། དེ་ནས་ཅིག་ཁོར་ཡུག་ང་ཚོ་བོད་པ་གི་དེ་ནས་རི་དང་ནགས་ཚལ་དང་འདྲ་བ་ཁངས་བབས་ས་དེ་དཔེ་ཡག་པོ་རེད། ཁ་སང་ག་རེ་ཟེར་ན་ཁངས་བབས་ན་གནམ་གཤིས་མི་ཡག་པ་ཟེར། ངས་གནམ་གཤིས་ཡག་པོ་རེད་ཟེར། ཁ་བ་བབས་ན་དཔེ་གནམ་གཤིས་ཡག་པོ་རེད་ཟེར་ར། ད་དེ་དང་འདྲ་བ་གི་ད་དངོས་གནས་ནུབ་ཕྱོགས་གི་མི་དེ་ཚོ་ཡིན་ན་ང་ཚོ་ལ་དཔེ་བཀའ་དྲིན་ཆེན་པོ་རེད། དེ་ནས་ད་དེང་སང་ཡིན་ན་དེ་ནས་ཅིག་ཁྱེད་རྣམ་པ་གི་འདི་ནས་ཆོས་རེད། རིག་གནས་རེད། རིག་གནས་རེད། ང་ཚོ་ཚང་མ་དེ་ནས་ཡར་ཅིག་མཉམ་དུ་སློབ་སྦྱོང་བྱེད་ཡག་དང་ནི་མཉམ་དུ་དེ་ནས་སྲུང་སྐྱོབ་བྱེད་ཡག་གི་ཐད་ལ་ནི་དཔེ་ད་རེས་བཀའ་དྲིན་ཆེན་པོ་རེད། དེ་ནས་ཅིག་ཚང་མ་གི་ཅིག་ཕར་བསྟུན་ཚུར་བསྟུན་བཟོ་ཡི་ད་ན། དེ་ནས་ཅིག་ག་རེ་ཟེར་ནི་རེད། ནུབ་ཕྱོགས་ཀྱི་ཚན་རིག་དང་ནི་འདི་ཚོ་ཡིན་ན་དངོས་གནས་ང་རང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་རེད། ང་ཚོ་ཚན་རིག་གི་རྗེས་ལུས་པ་རེད། ཡང་ང་ཚོ་ནང་གི་སེམས་ཀྱི་ཐད་ཀ་ཡིན་ན་ང་རང་ཡང་ཅིག་ནུབ་ཕྱོགས་ཀྱི་མི་ཚོ་ཡང་ན་དཔེར་ན་ཁོང་རྣམ་པ་གི་ཅིག་ཁྲིད་ཡིག་བྱེད་རྒྱུ་དང་ནི་དེ་ནས་ཆོས་སྦྱང་རྒྱུ་དང་དེ་འདྲ་བྱས་ན་དཔེ་སེམས་ལ་ཕན་པ་ཐོབ་གི་འདུག། དེ་དངོས་གནས་ང་རང་ཚོ་ཁས་ལེན་གི་ཡོད་རེད། དེ་དངོས་གནས་ཁས་ལེན་ཡོད་རེད། དེ་ཡིན་ནའི་ན་ཅིག་དཔེར་ན་ད་རེས་ཕན་ཚུན་བརྟེན་པ། ཆོས་ཀྱི་ནང་ན་རྟེན་ཅིང་འབྲེལ་འབྱུང་ཟེར་གྱི་ཡོད་ནི་རེད། ད་དེ་ཚོ་འདྲ་བོ་གི་ནས་ན་ཅིག་མཉམ་དུ་ང་རང་ཚོ་དེ་ནས་རིན་ཐང་ཡོད་པའི་རིག་གནས་འདི་ཚོ་དར་སྤེལ་བྱེད་རྒྱུ་དེ་ཚང་མ་གི་ད་རེས་བརྩོན་ལེན་བྱས་ནས་ན། ད་ཁ་སང་དེ་རིང་ཕྱོགས་གཅིག་ནས་བྱས་ན་མི་རང་རང་སོ་སོ་གི་ངོས་ནས་ཡིན་ན་ཡང་ཅིག་གི་དཀའ་ཚེགས་དཀའ་ལས་སེམས་ཁམས་མི་དྭངས་བ་དང་ན་ལུས་ཁམས་མི་དྭངས་བ་དང་ན་དེ་འདྲ་མང་པོ་ཡོད་རེད། ད་ཡང་ཕྱོགས་གཅིག་ནས་བྱས་ན་ང་རང་ཚོ་ཅིག་ད་ཅིག་འཇིག་རྟེན་འདི་ནས་ནི་ཅིག་ཐེག་པ་ཆེན་པོའི་ཆོས་ལ་ཡང་ལོངས་སུ་སྤྱོད། དེ་ནས་དེང་སང་གི་ཅིག་རིག་གནས་དང་ནི་ཚན་རིག་འདི་ཚོ་ཡང་ནི་ག་ལ་གང་འཚམ་གི་ཤེས། ཁྱད་པར་དུ་ཁྱེད་རང་ཚོ་ལོ་ཆུང་ཚོ་ཡིན་ན་ཡང་ཅིག་སྐད་རིགས་མང་པོ་ད་རེས་ཤེས་ཀྱི། ད་རིག་གནས་ཡང་ཚད་ཀྱང་མཐོན་པོ་ཡིན་དུས་ད་འཛམ་བུ་གླིང་ས་ག་ན་འགྲོ་དགོས་ན་ཡང་ནི་དཔེ་ད་རེས་ངོ་མ་དགོས་མ་ར། དེ་ཡིན་དུས་དཔེ་ཡག་པོ་རེད། ད་དེ་ངས་དེ་རིང་སྐད་ཆ་མང་པོ་བཤད་གི་ད་ན་ཚིག་ཁ་གཉིས་ཡིན། ཚིག་ཁ་གཅིག་དེ་ང་ཚོ་བོད་པ་ཡིན་ན་ད་རེས་ཆོས་བརྗེད་མ་འགྲོ་མ་གཏོགས་ཟེར་མིན་ན་ཤིན་ཏུ་ཕངས་པ་རེད། རང་གི་སྐད་དང་རིག་གནས་བརྗེད་མ་འགྲོ་ཟེར་མིན་ན། ད་དེ་ནས་ད་རེས་རིག་གནས་གཞན་ཟིག་ཤེས་སོང་ན་ཁྱོད་རང་གི་འཚོ་བ་གི་ཐབས་ཙམ་ཟིག་མ་གཏོགས་ཟེར་མིན་ན། ད་མི་རིགས་དང་ནི་དེ་ནས་འཛམ་གླིང་ད་རེས་བྱས་རྗེས་འཇོག་དགོས་ན་དཔེ་དཀའ་ལས་ཁག་པོ་རེད་ནས། ད་འདི་ད་ལྟ་ཅིག་ཨ་ནི་ཡང་ད་རང་རང་སོ་སོའི་ངོས་ནས་ཡང་ན་རང་དོན་ཡིན་པར་ཤེས་ནས་ནི་དོ་སྣང་བྱེད་རོགས་མ་བྱེད་གི་ཟེར་གྱི་དེ་ཡིན། Und natürlich ist es so, dass wo immer wir leben, auch hier oder auch in anderen Ländern, ist es natürlich auch zum Unterhalt zu verdienen. Und aber das ist natürlich überall so. Aber letztendlich leben wir in einem Land, wo es gute Gesetze gibt, lebt ihr in einem Land, wo es gute Gesetze gibt, wo natürlich alles sehr gut ist und die Umwelt, die Berge, alles, die Wälder, alles ist hier sehr schön auch. Und zum Beispiel gestern hat jemand gesagt, ah, es schneit, es ist kein gutes Wetter. Für mich ist es gutes Wetter, wenn es schneit. Also ich sehe das als gutes Wetter. Und so ist wirklich der Westen hier, die Westler sind wirklich sehr gütig für uns, denn sie ermöglichen uns, dass wir auch die westlichen Wissenschaften, die westliche Kultur studieren. Das ist wichtig, auch, dass wir auch die westlichen Wissenschaften gut lernen und dann auch die inneren Wissenschaften, unsere eigene Wissenschaft, die innere Wissenschaft des Geistes, unsere eigene Kultur und Sprache müssen wir lernen und aufrechterhalten. Dann, wenn wir das wirklich in exzellenter Weise machen, entsprechend dem Dharma und zusammen beide Kulturen zu studieren, dann, egal wo wir hingehen, dann wird es uns gut gehen. Das denke ich, also ist sehr wichtig, egal was wir sonst tun. Und so denke ich, ist es wichtig, dass wir auch den Dharma des Mahayana lernen, dass wir uns bemühen, in unserer eigenen Kultur, in unserer eigenen Sprache, in unserer Schrift, dass wir dies kennen. Und dann denke ich, ist es wirklich gut, egal wo wir sind in der Welt. Sonst, wenn wir den Dharma nicht kennen, ne? Also wenn wir den Dharma kennen, dann ist das wirklich von sehr großem Nutzen, ne? Also es hilft uns wirklich in unserem Geist wirklich glücklich zu werden. Und ich denke, das ist etwas, was wir immer wieder und wieder auch machen müssen. ནི་དྲི་བ་ཡོད་ན་དུས་ཚོད་དེ་ཟིན་དང་དྲི་བ་དྲི་རོགས་གནང་ཆོག་རེད། Jetzt gibt es noch Zeit für དྲི་བ་སྔོན་ལ་ཞུ་ཡ་དེ་ལ་ཞོར་ལ་བླ་མ་རིན་པོ་ཆེ་གི་གསུང་དེབ། བོད་ཡིག་གི་ཐོག་ལ་དེབ་མ་འདྲ་བ་གསུམ་ཙམ་ཞིག་ཡོད་རེད། དེ་ནང་བཞིན་ང་ཚོ་ཆོས་ཚོགས་ཀྱི་དུས་དེབ་བོད་ཡིག་ཐོག་ལ་ཡོད། དེ་རྣམ་པ་ཚོས་མང་པོ་མ་ཕུལ་རོགས། གལ་སྲིད་རྗེས་མ་མ་གནང་བ་ཡིན་ན་ང་ལ་འབྲེལ་བ་བྱེད་ཆོག་དང་རྗེས་མ་ངེད་ཀྱིས་ལོན་ཐུབ་བྱེད་འོང་། དེ་སོང་ཙང་དེབ་དེ་ཚོ་རིན་མེད་ལ་ཕུལ་གྱི་ཡོད་རྣམ་པ་ཚོ་ལ། སོང་ཙང་ཡིན་ན་ཡང་མི་རེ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 ་མིན་མ་ཁྱེར་རོགས་ཡ། སང་ཉིན་གནངས་ཉིན་ང་ཚོ་བོད་ནང་མཛད་རིམ་མང་པོ་ཅིག་ཡོད། དེ་ལ་འདང་དགོས་འདུག་དེ་བཤད་ཡིན། དེ་ནས་དྲི་བ་ཡིན་ན། So, also bevor wir jetzt zu den Fragen kommen, möchte ich noch sagen, dass wir haben also drei Bücher von Khen Rinpoche hier auf Tibetisch und auch von unserem eigenen Zentrum ein Magazin, eine Zeitschrift. Bitte, wir haben also nicht viel Exemplare, also für jede Person nehmt bitte nur eins mit jeweils. Wenn ihr später vielleicht mehr noch wollt, dann könnt ihr mich direkt ansprechen. Ansonsten, wir haben ja noch mehrere Aktivitäten jetzt die nächsten Tage, also bitte nehmt nicht mehr als ein Exemplar mit. Jetzt könnt ihr Fragen stellen. གསེར་རྟ་ལྷ་དབང་ཆོས་དགོན་ནས་ཕེབས་པའི་དགེ་བཤེས་གཉེན་ཆེན་པོ་མཁན་ཆེན་བསོད་ནམས་དར་རྒྱས་མཆོག་ལ་འཚམས་འདྲི་ཞུ་རྒྱུ་དང་འབྲེལ། ཨ་ནི་ངས་འདི་ནས་དྲི་བ་གཉིས་ཞུ་གི་ཡིན། དྲི་བ་དང་པོ་དེ་ཨ་ནི་མི་རིགས་ཀྱི་སྐོར་ལ་ཡིན། སྤྱིར་བཏང་ད་མི་རིགས་གཅིག་པའམ་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་གནའ་བོའི་དུས་སུ་དེ་ངོས་འཛིན་ཚུལ་དེ་དང་། དེང་དུས་སྐབས་སུ་དེ་ངོས་འཛིན་ཚུལ་དེ་གཉིས་ལ་མི་འདྲ་བའི་ཁྱད་པར་འདྲ་ཡོང་གི་འདུག་ད་གང་ལྟར་མཁན་རིན་པོ་ཆེ་གིས་མི་རིགས་གཅིག་པའམ་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་གྱི་ཡོད་ན་འདི་དྲི་བ་གཅིག་ཡིན། དྲི་བ་གཉིས་པ་དེ། ད་ལྟ་མཁན་ཆེན་མཆོག་གིས་གོང་དུ་གསུངས་པ་ལྟར། དེང་སང་ད་འཛམ་གླིང་གི་ནང་ལོགས་ལ་དེ་ནས་སྐད་ཡིག་སྟོང་ཕྲག་མང་པོ་ཅིག་ད་ཉམས་རྒུད་འགྲོ་དང་འགྲོ་བཞིན་པ་རེད་ཟེར་འདྲ་གསུངས་འདུག་ད་དེའི་ཁྲོད་ནས་ང་ཚོ་བོད་ཀྱི་སྐད་ཡིག་དེ་ལ་བསམ་བཏང་ན་ཡང་འདི་རྒྱུན་སྐྱོང་ཡག་པོ་བྱེད་མ་ཐུབ་སོང་ཡིན་ན་མ་འོངས་པ་ལ་རྒྱུན་རིང་པོ་ཅིག་ལ་ཡིན་ནའི་མི་ཐུབ་ཡ་དེ་འདྲའི་གསུངས་འདི་དེ་ཧ་ཅང་གི་སེམས་ཚོར་ཆེན་པོ་ཅིག་རེད། ད་ངས་ཞུ་འདོད་པའི་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ང་རང་ཚོ་གི་བོད་ཀྱི་སྐད་ཡིག་དེ་བཀོལ་སྤྱོད་བྱེད་མཁན་དེ་ཉུང་རུ་ཕྱིན་གྱི་ཡོད་པ་དེ། ཕྱིའི་ཁོར་ཡུག་གི་རྐྱེན་པས་ཨ་ནི་ཅིག་བཀོལ་སྤྱོད་བྱེད་མཁན་དེ་ཉུང་རུ་ཕྱིན་པ་ཡིན་ནམ། ཡང་ན་མི་གི་འགྱུར་བའམ་མི་གི་དེ་ནས་ཅིག་གཤིས་ཀ་གི་ཐོག་ནས་དེ་ནས་བོད་ཡིག་གི་དེ་ནས་སྐད་ཡིག་དེ་ད་བཀོལ་སྤྱོད་བྱེད་མཁན་དེ་ཉུང་རུ་འགྲོ་གི་ཡོད་ནམ། དེ་གཉིས་གང་གི་ཐད་ནས་ཡིན་ན་ཟེར། ཨ་ནི་ངའི་དྲི་བ་དེ་དེ་ཡིན། ཐུགས་རྗེ་ཆེ། མི་རིགས་ཀྱི་ངོ་བོ་དེ་ག་རེ་ཟེར། མི་རིགས་ཀྱི་ངོ་བོ་དེ་ག་རེ་ཟེར། Also, als erstes möchte ich seine Heiligkeit Khusro Darge begrüßen und danken, dass er hierher gekommen ist aus Larung Gar. Und die erste Frage, ich habe ein bisschen verloren am Anfang, aber es ist also, wie sieht Khenpo Rinpoche, was ist die Essenz oder was ist, like, was ist die Essenz oder die Identität der verschiedenen Menschen, Völker, die es gibt? Das ist die eine Frage. Und die zweite Frage ist, dass Khenpo Rinpoche sprach über die Tatsache, dass also die tibetische Sprache, die Sprachkultur der tibetischen Sprachkultur degeneriert und verloren geht, ne? Und entsprechend Khenpo Rinpoche, welche Ursachen oder Umstände bewirken das? Sind es also die Umstände der äußeren Welt, der Umgebung, oder kommt es durch den Charakter der Person zustande, dass die Sprache verloren geht? ལགས་སོ། ད་འདི་སྤྱི་ཁྱབ་ཀྱི་མི་རིགས་ཀྱི་ངོ་བོ་ཟེར་བ། ང་ཚོ་བོད་རིགས་ཡིན་ན་འདྲ་གི། དེ་ནས་ད་མི་རིགས་གཞན་པ་ཡིན་ན་འདྲ་གི། མི་རིགས་དེ་གི་ངོ་བོ་དེ། མི་རིགས་དེའི་ངོ་བོ་དེ་འཇོག་སྟངས་དེ་དབང་དུ་བྱས་ན། ད་སྤྱི་ཚོགས་རིག་པ། སྤྱི་ཚོགས་རིག་པ་གི་དེ་གི་འཇོག་སྟངས་དང་ནི། དེ་བཞིན་དུ་ནི་དེ་གི་ད་མིའི་རིག་པ། དེ་ནས་མི་གི་ད་རེས་རིག་པ་གི་ཡོད་རེད། ད་དེའི་ད་རེས་འཇོག་སྟངས་རེད། འཇོག་སྟངས་མི་འདྲ་བ་མང་པོ་ཞིག་ཡོད་རེད། རེད། ད་ཡིན་ན་ཡང་ད་ཕལ་ཆེ་བ་གི་ཟེར་ན་དང་པོ་རིག་གནས་དེ་ངོས་འཛིན་ཡོད་རེད། རིག་གནས་དེ་ག་རེ་ཟེར་ན་གཙོ་བོ་དེ་དེ་གི་འཚོ་བ་ལོངས་སུ་སྤྱོད་སྟངས་དང་། དེ་བཞིན་དུ་རིན་ཐང་གི་ལྟ་བ་རིགས་གཅིག་པར་གྱུར་པ་དེ་ལ་ད་རེས་ཀྱི་མིའི་དེའི་རིག་གནས། རིག་གནས་དེ་ཡང་རིག་གནས་མང་པོ་ཟིག་རེད། ད་ཡིན་ན་ཡང་འཚོ་བ་ལོངས་སྤྱོད་སྟངས་དང་། དེ་ནས་ད་རིན་ཐང་གི་ལྟ་བ། ཡང་འགའ་རེ་གིས་ཟེར་ནས་ན་གཟུགས་ཡོད་ཀྱི་འཚོ་བ་དང་ནི་གཟུགས་མེད་ཀྱི་རིན་ཐང་གི་ལྟ་བ་ཟེར་གྱི་ཡོད་རེད། ད་དེ་གཉིས་ཀ་གཅིག་པུར་གྱུར་པ་དེ་ལ་ད་རེས་ད་རིག་གནས་ཟེར་གྱི་ཡོད་རེད། དེའི་རིག་གནས་དེ་ལོངས་སུ་སྤྱོད་པ་གི་མིའི་ཚོགས་པ་དེ་ལ་ད་རེས་ད་མིའི་རིགས་ཟེར་བ་རེད། ད་དེ་ཡིན་ན་ང་ཚོ་བོད་པ་གི་དབང་དུ་བྱས་ནས་ཡིན་ན། དེ་ནི་བོད་པ་གི་འཚོ་བ་དང་ནི་བོད་པ་གི་རིན་ཐང་གི་ལྟ་བ་དེ་ད་རེས་གི་དེ་ལོངས་སུ་སྤྱོད་མཁན་གི་མི་རིགས་དེ་ཡིན་ན། ད་དེ་བོད་མི་རིགས་ཟེར་ན་ད་རེས་ཆོག་ས་རེད། རིན་ཐང་གི་ལྟ་བ་དེ་གཟུགས་མེད་པ་ར་མཐོང་རྒྱུ་མེད་པ་ར། དེ་ནས་ད་རེས་ཀྱི་འཚོ་བ་གི་སྤྱོད་སྟངས་དེ་ད་གཟུགས་ཡོད་པ་གཟུགས་ཆགས་ཡོད་པ། Wenn es also, woran, wie kann man sagen, woran unterscheidet man oder was ist die Essenz einer Nation? Ja? Dann zum Beispiel, ob es jetzt die tibetische Nation ist oder ein anderes Volk oder Nation ist, dann denke ich, gibt es unterschiedliche Weisen, wie man jetzt diese unterscheidet, ne, die Essenz einer Nation dann, oder das Wesen einer Nation. Dann allgemein kann man sagen, also durch die Gesellschaft oder die Individuen und so, aber ich glaube, hauptsächlich eben auch kommt es zurück auf die Kultur, die macht eine Nation aus. Und Kultur ist ja, wie man zum Beispiel sein eigenes Leben lebt, ja, wie unterhält man seinen eigenen Lebensunterhalt, wie benutzt man den? Und es gibt natürlich auch darin viele verschiedene Kulturen. Und hauptsächlich ist es also, wie lebt man, wie geht man mit dem Leben um? Ne? Also so gibt es verschiedene Sichtweisen auch, also materielle und nicht materielle Sichtweisen, ne? Zum Beispiel, wie wir unseren Lebensunterhalt erhalten und wie, oder zum Beispiel, diese sehr kostbare Kultur und Sichtweise der spirituellen Sichtweise der tibetischen Kultur. དྲི་བ་གཉིས་པ་དེ་འདི་རེད། སྤྱིར་བཏང་གི་ང་ཚོ་གི་སྐད་ཡིག་དེ་མར་ཉམས་ཡོད་ར། ད་དེ་ཁོར་ཡུག་ཁ་སང་དེ་རིང་འདི་དྲ་རྒྱ་དང་ནི་དེ་ནི་འཛམ་གླིང་གི་ད་བརྡ་འཕྲིན་གི་དུས་རབས་དེ་ལ་དེ་ནི་ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་ཟེར་གྱི་ཡོད་མ་རེད། འཛམ་བུ་གླིང་གི་སྐད་རིགས་མང་པོ་ཟིག་དེ་མར་ཉམས་གི་ཡོད་རེད། དེ་ཁོར་ཡུག་གི་ཡང་ད་རེས་གི་རྐྱེན་ཡོད་རེད། ཁོར་ཡུག་གི་ཤུགས་རྐྱེན་ཡོད་རེད། ཡིན་ན་ཡང་ང་རང་ཚོས་ད་རེས་བདག་ཉིད་ཡག་པོ་མ་བྱས་ནས་ཡིན་ན་དེ་ནི་ཁོར་ཡུག་གི་རྐྱེན་དང་ང་རང་ཚོའི་རྐྱེན་དེ་ནི་རྐྱེན་མང་པོ་འཛོམས་ནས་དེ་ནི་དུས་ཚོད་ཐུང་ཐུང་ཟིག་གི་ངོ་ཉམས་ཀྱི་ཉེན་ཁ་ཡོད་རེད། Und bezüglich der zweiten Frage, also die Gründe, warum die tibetische Sprache abnimmt oder verloren geht, ist auch, also auf jeden Fall durch die äußeren Umstände, durch das Umfeld, das uns umgibt, ne? Also zum Beispiel heutzutage in der Zeit des Internets und so weiter, ist ja nicht nur die tibetische Sprache, die verloren geht, sondern wie erwähnt, gehen viele Sprachen verloren, weil eben Englisch die internationale Sprache wird und so weiter. Aber wenn wir also uns dessen nicht bewusst werden, dass dieses Umfeld dazu mitwirkt, dass wir unsere Sprache, unsere Kultur verlieren, dann wird auch jede Person trägt dann auch persönlich dazu bei, mit, dass die Sprache verloren geht. Also zuerst ist es das Umfeld, aber dann, wenn wir uns dessen nicht bewusst sind, dann ist es auch jede Person persönlich, die dazu beiträgt. ཨ་ནི་དེ་རིང་མཁན་ཆེན་བླ་རུང་ཆོས་སྡེ་ཆེན་པོ་གི་མཁན་ཆེན་བསོད་དར་རྒྱས་མཆོག་འདི་ལ་ཕེབས་ནས་ཨ་ནི་ཞལ་ཉི་མ་བཞིན་དུ་མཇལ་སོང་། ཁུ་བྱུག་བཞིན་དུ་ཐུག་སྟེ་ཨ་ནི་རང་ཉིད་ཞེ་དྲག་དགའ་བོ་བྱུང་སོང་། ཨ་ནི་ཁྱེད་འདི་ལ་ཕེབས་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རང་ཉིད་ལ་ཡིན་ན་དྲི་བ་གཉིས་ཡོད། དེང་སང་ང་ཚོ་བོད་པའི་སྤྱི་ཚོགས་ལ་ག་འདྲའི་འདྲ་བོ་ཡོད་རེད་ལབ་པ་ཡིན་ན། ད་སྤྱིར་བཏང་མཁན་ཆེན་ཁྱེད་དང་ཁྱེད་འདྲ་བའི་གི་སོ་སོ་ཕྱི་ལོགས་ལ་ཡིན་ན་རྩ་བའི་བླ་མ་གལ་ཆེན་པོ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་གི་གསུང་ཆོས་གསུང་གི་ཡོད་རེད། དེའི་མཐའ་སོ་ལ་གསུང་ཆོས་གསུང་དུས་ཨ་ནི་མི་ཁ་ཤས་གང་ཟག་སྒེར་གྱི་ཅིག་སོ་སོ་ཏོག་ཙམ་ལྟ་བ་ལོག་སྤྱོད་འདྲ་བོ་ལ་བེད་སྤྱོད་གཏོང་ཡ་ཡོད་པ་ཡིན་ན། གསུང་ཆོས་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་མདོག་མདོག་མགོ་ལ་དངོས་གནས་ག་དུས་ཡིན་ན་ཁུར་འགྲོ་གི་ཡོད་མདོག་མདོག་ཨ་ནི་སོ་སོ་གཅིག་གང་ཟག་སྒེར་གྱི་ལྟ་བ་ལོག་སྤྱོད་དེ་འགྲོ་གི་མེད་པ་ཞེ་དྲག་ཕན་ཐོགས་ཡ་འདྲ་བོ་ཞེ་དྲག་མེད་ན། ཨ་ནི་གོ་ན་མ་གོ་མདོག་མདོག་བཟོ་གི་འདུག་ཨ་ནི་དངོས་ཡོད་གནས་ཚུལ་ལ་ཅིག་ཞེ་དྲག་མ་ཡོང་མ་འགྲོ་བ་འདྲ་བོ། སྤྱིར་བཏང་ག་རེ་ལབ་པ་ཡིན། སོག་ལེ་ཟེར་ཡ་ཟེར་ཤིང་འབྲས་ཟེར་གྱི་ཡོད་བ། དེ་ཁོ་རང་ཁོ་ཕར་གཅིག་འཐེན་ཚུར་གཅིག་འཐེན་འདི་ཤིང་དེ་དེ་འདྲ་ཟེར་གྱི་སྐོར་དེ་དེ་འདྲ་མ་གྱིས་རང་བཞིན་འདྲ་བོ་ར། དེ་ཡིན་ན་ཡང་ད་ང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་གི་དཀའ་ངལ་ཆེན་པོ་སོ་སོ་རང་ཉིད་ལ་ཡིན་ན་ཚོར་བ་ཆེན་པོ་འདུག་ལེ། ཨ་ནི་དེ་འདྲའི་མི་ཡོང་ཡག་ཆེད་ལ་ཨ་ནི་ག་རེ་ལབ་དགོས་རེད་གོ། ལམ་སྟོན་ཅིག་གནང་རོགས་ཞུ་ཡ་ཡིན། ང་རང་ལ་ཚོར་སྣང་དེ་འདྲ་འདུག་ཨ་ནི་མི་མང་གཞན་དག་ལ་ཚོར་སྣང་ག་འདྲ་ཡོད་གི་ཡོད་ཧ་གོ་གི་མེད། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། ད་སྤྱིར་བཏང་ག་རེ་ལབ་དགོས་རེད་གོ། ཅིག་སོང་ཅིག་ན་བཟའ་འདུག་བ། གྲྭ་པ་ལ་ཅིག་གཟན་ཤམ། ཨ་ནི་ང་ཚོ་གི་ད་ང་རང་ག་རེ་སྤྱི་ཚོགས་ལ་ཏོག་ཙམ་ཏོག་ཙམ་ཡར་མར་ཞོ་འགྲོ་མྱོང་མི་དེ་ཏོག་ཙམ་ཏོག་ཙམ་འགྲོ་དུས་ཐ་སོ་ལ། ཨ་ནི་ཅིག་རྩེད་མོ་རྩེ་རྩེ་འདྲ་བོ་སུ་ཅིག་ག་ཡ་འདྲ་བོ་སུ་མཐོང་སོང་། དེ་ང་རང་རང་ཉིད་ཡིན་ན་སྤྱིར་བཏང་ཞལ་འདོན་འདྲ་བོ་དེ་ནས་ཞེ་དྲག་སྐྱོ་གི་མེད། ག་རེ་བྱས་ནས་སྐྱོ་གི་མེད་ལབ་ན། ཨ་ནི་ཅིག་བསམ་པ་དེ་ག་རེ་ལབ་དགོས་བཟང་པོ་དང་དངོས་གནས་སངས་རྒྱས་ཤཱཀྱ་ཐུབ་པས་གསུངས་པ་ནང་བཞིན་སེམས་པ་དེ་ཅིག་བརྟན་པོ་དང་ཅིག་གཙང་མ་འདྲ་བོ་ཞེ་དྲག་འདུག་མི་ཐུབ་དེ། ད་ཅིག་བསམ་བཟང་ག་རེ་ལབ་དགོས་རེད་གོ། བསམ་ངན་མང་ནི་འདོན་ནས་པ་བསམ་བཟང་ཁ་རོག་བསྡད་ན་དགའ་ཆེན་པོ་ཅིག་ང་ཚོ་འབྲོག་པ་ཚོ་ལ་གཏམ་དཔེ་ཅིག་རེད། དེ་འདྲའི་འདྲ་བོ་ད་དགའ་གི་རེད་ཤོག་ཁོ་འདྲ་བསམ་ཤོག་དགའ་གི་འདུག་ཡིན་ན་ཡང་ཨ་ནི་ཅིག་ད་དེ་འདྲའི་ཚོགས་ས་ལ་ཡོང་འདི་ངའི་པཱ་ལགས་ཀྱི་ཨ་ནི་གཟན་ཤམ་གོན་གི་འདུག་ངའི་གོ་གོན་ཡག་ལ་ཡིན་མདོག་མདོག་བཟོ་ནི་དེ་འདྲའི་གོན་འདི་ཅིག་ལམ་སང་འབྲོག་པ་དེ་ཚོ་སྤུ་གུ་དེ་ཚོ་ཅིག་མ་ཎི་འདོན་ས་འདྲ་བོ་དང་དེ་འདྲའི་ལ་འགྲོ་དེ་གཅིན་པ་གཏོང་ག་ལ་གོས་ལོག་ཕབ་པ་ནི་ཨ་ནི་གཅིན་པ་གཏོང་ག་ཕ་མ་གི་ཕར་གཏོང་བ་དེ་ནང་བཞིན་བཟོ། ཚོགས་ས་ལ་ཡོང་གཟན་ཤམ་དེ་ཡར་གོན། ལམ་སང་གཅིན་པ་གཏོང་རེད་ག་ནང་ལ་གོས་ཐུང་རེད་དེ་འདྲ་གོན་འདུག་རེད། གཟན་ཤམ་དེ་དེ་ལ་བཞག་གོན་འགྲོ་འདུག་ཨ་ནི་ང་རང་ཨ་ལས་ཁོ་ཅི་ག་རེ་ལབ་དགོས་རེད་གོ། ཅིག་དགེ་ཚུལ་སློང་གང་ཡང་ཡིན་ས་མ་རེད་དེ། དེ་མ་ཟད་ཀྱི་དགེ་བསྙེན་གཅིག་པོ་ཡིན་ས་མ་རེད། ཨ་ལས་འདི་སངས་རྒྱས་ཤཱཀྱ་ཐུབ་པའི་གི་ན་བཟའ་ཟེར་དུས་ང་ཚོ་ད་ཕ་ཡུལ་ལ་ཡོད་དུས་དངོས་གནས་ཆོས་མིན་ན་ནང་གི་པཱ་ལགས་ཨ་མ་ལགས་ཚུན་ཆད་ཀྱི་ ཀ་ཁ་ག་ང་ཤེས་གི་མ་རེད། དེ་ཡིན་ན་ཡང་དེ་ཅིག་རྩ་ཆེན་པོ་རེད། ཅིག་མ་བརྗེད་ཟེར་ཡ་འདྲ་བོ་ཅིག་རེད། དེ་འདི་སེ་རྩེད་མོ་རྩེ་ཅན་འདྲ་བོ་བཟོས་དགའ་བ་ཡིན་ན། ཨ་ནི་མ་འོངས་པ་འདིའི་གི་བརྒྱུད་རིམ་འདྲ་བོ་ཡུན་རིང་ད་སོང་བ་ཡིན་ན། ད་ཞེ་པོ་ཟེར་འདོད་ན་ནི་གོས་ལོག་དམར་པོ་དེ་དག་ད་ཅིག་སུས་གོན་ན་ཆོག་ཡ་འདྲ་བོ་ཅིག་མཐོང་གི་འདུག་དེ་འདྲ་ཚོས་གོན་ན་འགྲོ་གི་ཡོད་ན་འདྲ་མེད་ན་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ངའི་སྐད་དེ་མི་མང་པོ་ཅིག་གིས་ཁྱོད་སྐད་དེ་ཁྱད་མཚར་ཞེ་པོ་འདུག་ཁྱེད་རང་མགོ་ཚོས་གི་མ་རེད་ལབ་གི་རེད། དེ་ངའི་སྐད་དེ་ཁྱེད་ཨ་ནི་ག་འདྲས་གོ་སེམས་ཡོད་པ་ཧ་གོ་མ་སོང་། དེ་ནི་སོ་སོ་རང་ཉིད་ཀྱི་ད་ཁྱེད་ཀྱི་ཡག་པོ་ཅིག་སེམས་ཐག་ཡོད་ཡིན་རེད་ཡ་ཡོད། ཁྱེད་རང་གི་འདི་འཇར་མ་ནི་སྐད་ཤེས་རེད། ཁྱེད་རང་གི་སྐད་གཏོང་ནས་ལབ་བྱུང་། འཇར་མ་ནི་སྐད་ང་ནི་ཡག་པོ་ཞེ་དྲག་ཡོད་མ། དབྱིན་ཇི་སྐད་ནས་ལབ་བྱུང་། དེ་ཤེས་མ་རེད། ཁྱེད་གོ་སོང་། ཁོ་རང་གོ་མ་སོང་། ང་གོ་མ་སོང་། ག་རེ་ཚོ། ཨ་ནི་ངས་ལྷོད་ལྷོད་ཞེ་པོ་ཕྱིན་ནས་ཡོང་རྒྱུ་ཅིག་དྲི་བ་དེ་ཞུས་ན་འགྲོ་གི་རེད་པ་ལགས། སྡིག་པ་འདུག་ཁྱོད་སྡིག་པ་འདུག་ཟེར་ད་ངས་ཁྱེད་ག་རེ་ཟེར་གོ་ནི་གོ་མི་འདུག་ཨ་ནི། ད་ང་ཚོ་གི་ཆེད་དུ་ཁྱེད་འདྲ་བོ་གི་བླ་མ་རྩ་ཆེན་པོ་དེ་འདྲ་མང་པོ་ཕེབས་དགོས་ར། དེ་ཁ་སོ་ལ་མ་གསུང་ཆོས་ཀྱི་གསུང་དགོས་ཡོད་ར་ལགས། རེད། ཨ་ནི་སོ་སོ་སྒེར་ལ་ད་དོན་དག་འབྲི་ཡ་འདྲ་བོ་སོ་སོ་ལྟ་བ་ལངས་ཕྱོགས་འདྲ་བོ་ཁྱེར་ཡོད་ན་གསུང་ཆོས་དེ་རྩ་ཆེན་པོ་ཨ་ནི་བྱེད་གི་འདུག་དེ་ཨ་ནི་སོ་སོ་སྒེར་གྱི་དོན་དག་དེ་དེ་ལ་དམིགས་ཏེ་ཁྱེར་མེད་པ་ཡིན་ན་ཨ་ནི་རྩ་ཆེན་པོ་ཡིན་ན་རྩ་ཆེན་པོ་མིན་མདོག་མདོག་བྱེད་ཀྱི་འདུག་ལགས་ལགས། ཨ་ནི་གོ་སོང་། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན་ད་ག་ལབ་དགོས་རེད་གོ། གཟིམ་ཤག་ལབ་ཡ་གི་འདུག་བ། ཨ་རེད། དེ་ནི་ག་ལབ་དགོས། དགེ་ཚུལ་གོ་མ་ཡིན་པ། དགེ་བསྙེན་གོ་མ་ཡིན་པ། དགེ་གི་སྔགས་པ་ཟེར་ཡ་དེ་གོ་མ་ཡིན་པ། ད་སྔགས་པ་ལ་ཁོ་རང་སོ་ལ་གོས་ལོག་ལོག་པ་དེ་ཡོད་གི་འདུག་བ། དེ་གོས་ཀྱི་མ་ཡིན་པ་གི་དེ་ནི་བེད་སྤྱོད་དང་ག་དེ་གོན་ན་གོན་དེ་ཡ་དེ་ཆོག་ཡ་ཡིན་ན་འདྲ་མིན་ན་འདྲ་ཟེར་ཡ། གོ་སོང་། ཁྱེད་གོ་སོང་། རེད་བ། ལགས་སོ། ད་འདི་རེད་བ། དེ་ཁོ་རང་གི་གཅིག་དེ་ཡིན་ན་དཔེར་ན་ད་ང་འདི་ཟེར་ན་ང་དང་འབྲེལ་ཡོད་ནོ་གི་དེ་ནི་དེ་སྐད་ཆ་དེ་རྩ་ཆེན་པོ་དང་འབྲེལ་མེད་ནོ་གི་སྐད་ཆ་དེ་རྩ་ཆེན་པོ་མ་ཡིན་པ་འདྲ་དེ་ཆགས་འདུག་ཟེར་བ། དེ་སྤྱིར་བཏང་ཡོད་ཀྱི་རེད། ང་ཚོ་གང་ཟག་སུ་དང་སུ་ཡིན་ན་ཡང་རང་གི་དོ་སྣང་ཆོས་དེ་དང་རང་ལ་འབྲེལ་ཡོད་ན་ཡིན་ན་ཆགས་རེད། དཔེར་ན་ནུབ་ཕྱོགས་པ་གི་རྒྱལ་ཁབ་ཚོ་ཡིན་ན་སྐད་ཆ་བཤད་ནས་ན་ཁོ་རང་ཚོ་དེ་དང་པོ་དེ་ཁོ་རང་དང་འབྲེལ་དགོས་གི་ཟེར་འདུག་བ། དེ་སློབ་གྲྭ་ཆེན་པོ་ཚོ་དགེ་རྒན་ཡིན་ན་འདྲ་གི། དེ་ནས་ཆོས་པ་གི་དེ་ནས་ཡེ་ཤུ་ཆོས་ལུགས་པ་གི་ཡིན་ན་དཔེར་ན་ང་རང་གི་གནའ་རབས་དེ་རང་གི་བཤད་དགོས་ཟེར། རང་དེ་དང་པོ་ངོ་སྤྲོད་རང་གི་འཚོ་བ་གི་ནང་དེ་དེ་ནས་ཉམས་མྱོང་གི་གཞན་ལ་སྐད་ཆ་བཤད་དགོས་ཟེར་རེད། དེ་གཅིག་རེད། དེ་ནས་དཔེར་ན་ངས་དེ་རིང་དེ་ནས་སྐད་ཆ་བཤད་ཀྱི་ཟིན་ན། ང་རང་ཁོ་ན་དང་འབྲེལ་མེད་བསམ། ག་རེ་ཟེར་ན་ང་ཚོ་བོད་པ་གི་ཡི་གེ་ནང་ན་དེ་གི་བོད་པ་གི་དེ་གི་ནང་ཆོས་འདི་འཛམ་བུ་གླིང་ན་གལ་ཆེན་པོ་ཡིན་ནི་རེད། འདི་ཉམས་མ་ཤོར་ཟེར་འདུག་ཀྱི་འདི། ང་དཔེར་ན་ང་རང་ང་གི་ཟ་རྒྱུ་དང་ནི་ང་རང་གི་གོན་རྒྱུ་དང་ང་རང་གི་ཅིག་མིང་གྲགས་དང་ནི་དེ་གང་ཡང་ད་རེས་གི་འབྲེལ་མེད་བསམ་གི་ཡོད། དེ་ཡིན་ན་དེ་རིང་ངས་གི་འདི་ན་ང་ཡ་ར་མ་ར་འགྲོ་ས་གི་མཐོང་ཟེར་ཟིན་ན་ང་རང་དང་འབྲེལ་ཡོད་ཟེར་ཆེ་ད་ནི་ཡིན་ན་ཡང་ད་རེས་ང་ཚོ་ཁ་སང་དེ་རིང་བོད་པ་གི་དེ་གི་ས་ཆ་སོ་སོ་ན་ན་སྐད་ཡིག་ཉམས་གི་ཡོད་ནོ་འདི་དངོས་ཡོད་གནས་ཚུལ་རེད། ནི་དེ་ད་ལྟ་སྐད་ཆ་བཤད་རྒྱུ་དེ་ངས་བལྟས་ན་ང་རང་ང་ཅིག་དེ་འབྲེལ་ཕལ་ཆེར་ད་ཡོད་ཀྱི་ཡིན་ན་མིན་ན་དེ་ནི་ཁྱེད་རྣམ་པ་འདི་ན་མཁས་པ་མང་པོ་ཡོད་རེད། ཉན་ན་ཆོག་རེད་ཨ་སོང་། དེ་ལན་དང་པོ་ཡིན། Die erste Frage war so, dass viele eine Belehrung dann als kostbar ansehen, wenn sie in Verbindung zu ihnen steht, und wenn sie nicht in Verbindung zu ihnen steht oder nicht sagt, was sie eigentlich hören wollen, dann sehen sie es nicht als kostbar an. Und das ist natürlich eigentlich immer so, dass man sieht sich ja selbst immer als wichtig an. Und zum Beispiel auch, wenn man Belehrungen gibt, wenn ich im Westen Belehrungen gebe, dann spreche ich auch erst mit den Professoren an den Universitäten zum Beispiel, und sie sagen mir, was sie gerne hören wollen und so weiter. Und weil man selbst einfach für sich auch seine Erfahrung bestätigen haben will, ne? Und heute habe ich natürlich auch über etwas gesprochen, das mit allen in Verbindung steht, nämlich darüber, dass unsere tibetische Sprachkultur verloren geht. Und das ist etwas, das mir nicht irgendwie einen großen Namen gibt oder mir hilft, mehr Essen zu finden oder so weiter oder reicher zu werden, sondern ich sage das natürlich, weil es eine Verbindung hat mit mir und weil es ja eine Tatsache ist, dass die tibetische Sprache einfach verloren geht, die Sprachkultur verloren geht. Und deswegen, weil heute sehr viel Tibeter da sind, dann denke ich, ist das auch etwas, das für alle stimmig ist. Das ist also die Antwort zur ersten Frage. དྲི་བ་གཉིས་པ་དེ། ཁྲི་གསུམ་བདག་པོ་སྔར་ཡང་ལམ་གྱི་ངུར་སྨྲིག་རྒྱལ་མཚན་འཆང་བ་ད་རེས་ཙམ། ད་དེ་འདྲི་ཤེས་ཀྱི་མ་རེད་པ། ཆི་རེད་ཟེར་ན། ནང་ཆོས་དབང་དུ་བྱས་ན་དེ། ད་ང་ཚོ་འདི་ངུར་སྨྲིག་གི་ན་བཟའ་དེ་ལུས་ལ་འཆང་བ་ཙམ་གྱི་ཕན་ཡོན་མང་པོ་ཞིག་ཡོད་ནི་རེད། ད་ཡང་འཇིག་རྟེན་གྱི་དབང་དུ་བྱས་ན་ད་འདི་འགྲེལ་བཤད་རྒྱག་དགོས་ན་ཡང་དེ་འདྲ་ཕན་ཡོན་ཟིག་ཟེར་དགོས་ན་དཀའ་པོ་ཡིན་རྒྱུ་རེད། དྲི་བ་དེ་ཁོ་རང་གི་ཟེར་ན་འདི་ང་ཚོ་ནང་འདི་རབ་ཏུ་བྱུང་གོ་ས་ཡོད་ར། དེ་མི་འགའ་རེ་གི་དེ་ནས་གཡུག་འཇོག་གི་ད་ལྟ་ཁོ་རང་ག་རེ་ཟེར་དེ་ད་ངས་ལ་ཚ་སྐད་ཤེས་ཤེས་མ་ར། མ་རེད། རེད། རབ་ཏུ་བྱུང་བ་མ་ཡིན་པ་གི་ནས་ནི་དེ་གོན་ནས་ཡིན་ན་དགོས་པ་ཡོད་རེད་ཟེར་ར། ད་ངས་ད་རེས་དེ་ཟེར་ར། དེ་སྤྱིར་བཏང་གི་ངུར་སྨྲིག་ན་བཟའ་ཟིག་ལུས་ལ་འཆང་བ་ཡིན་ན་ཕན་ཡོན་ཡོད་ཟེར་ནང་ཆོས་ཀྱི་སྐབས་ན་དེ་བཤད་ཡོད་རེད། ཡིན་ན་ཡང་ད་རེས་རབ་ཏུ་བྱུང་བ་མ་ཡིན་པ་ལ་ཡང་ཤམ་ཐབས་ལུས་གི་གླེགས་བམ་མེད་ཚ་ད་ནི་གོན་ན་ཡང་ད་རེས་དེ་ང་ཚོ་ལུགས་སྲོལ་ལ་ཆོག་གི་ཡོད་རེད། Und die zweite Frage war also über die buddhistische, also die Mönchsroben und ob das auch gut ist für Laien zu tragen. Also allgemein in buddhistischen Lehren wird also über sehr großen Nutzen über die Mönchsrobenkleidung wird gesprochen und dass sie all das hier zu erklären, also es würde den Zeitrahmen sprengen, aber für also Mönche und Nonnen ist es sehr wichtig und sehr von großem Nutzen, diese zu tragen, auch jetzt für Nicht-Mönche, Nicht-Ordinierte, auch sie können zum Beispiel also den Mönchs- oder Nonnenrock tragen und den Schal tragen. Und auch das ist sehr gut und ist auch erlaubt. Und དྲི་བ་ཐ་མ་དེ་ཡིན་ན་ད་དུང་སྐར་མ། Die letzte Frage noch. འདི་ཕྱོགས་ནས་ཡིན་ནོ། ཚང་མ་དང་བསྟན་ཚར་ནས་རེད་འདུག་འདི་ཚང་གི་མི་འཕྲོད། འདི་ཕྱི་གཉིས་ཀྱི་སྐྱབས་གནས་ངེས་པ་དོན་གྱི་མཁས་དབང་བསམ་གྱིན་སྲིད་པ་བཟུང་བ་རྒན་བསོད་ནམས་དར་རྒྱས་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ངོས་ནས་ཨ་ནི་གུས་པས་དེ་རེ་བ་གཉིས་དང་། རེ་བ་གཉིས་དང་དྲི་བ་གཅིག་ཕུལ་ཆོག་པ་ལ་ཞུ་ཡ་ཡིན། ད་རེ་བ་གཉིས་དེ་ག་རེ་ཡིན་ཞུ་བ་ན། རེ་བ་དང་པོ་དེ་ད་དེ་འདྲ་མཁས་དབང་མང་པོ་ཅིག་ཨ་ནི་བོད་མི་རིགས་ལ་ཤ་ཚ་ཡིན་ནས་ཀྱི་བོད་མི་མང་པོ་ཅིག་གིས་ཨ་ནི་ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་བྱས་བོད་པ་གི་སྐད་དང་རིག་གཞུང་འདི་ཉམས་འགྲོ་ཡས་ལ་ཨ་ནི་འཇིགས་སྣང་ཆེན་པོ་ཞིག་ཡོད་དང་ཡོད་བཞིན་པ་རེད། དེ་ཡང་དངོས་ཡོད་གནས་ཚུལ་ཡིན་པ་རེད། དེ་ཡང་སྐད་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་དགོས་པ་དེ་ཞེན་ཁོག་སྐམ་པོ་ཙམ་མ་ཡིན་པ། ང་རང་ཚོ་གི་རྒྱལ་རབས་རྒྱལ་རབས་ནས་རྒྱལ་རབས་མང་པོ་བར་དུ་ཨ་ནི་ཚེ་སྲོག་མང་པོ་དང་འགྲོ་སོང་མང་པོ་བཏང་བྱས་ཨ་ནི་སྲོག་སྲུང་བྱེད་རྒྱུ་དེ་ད་དེ་འདྲ་ང་ཚོ་གི་མི་རིགས་འདི་ནི་མི་རིགས་གཞན་པ་འདི་ལ་ཕར་སྤྲད་མ་ཐུབ་ཡས་ཀྱི་ཉེན་ཁ་ཆེ་བོ་ཡོད་ཙང་། འདི་ཅིག་སྐད་དང་རིག་གཞུང་འདི་སྲུང་དགོས་རེད་ལབ་ནས་གསུང་གི་ཡོད་རེད། ད་འདི་དངོས་གནས་ཀྱི་བདེན་པ་ཞིག་མཐོང་གི་འདུག་འདི་ང་རང་འདྲ་བོ་ཆ་བཞག་པ་ན་དུས་དང་རྒྱུན་དུ་འདི་འདྲས་ཀྱི་སེམས་ཚོར་ཡོད་མཁན་ཅིག་ཡིན། ད་དེ་ན་ང་ཡི་རེ་བ་ཞུ་དགོས་དེ་ལ་ག་རེ་ཡིན་ཞུ་བ་ན། ད་ང་ཚོ་མཛོད་ཁང་ཅིག་ཡོད་པ་ཡིན་ན་མཛོད་ཁང་འདི་ནང་ལོགས་ལ་ཕུན་སུམ་ཚོགས་པོ་ཞེ་པོ་ཡོད་རེད། ག་རེ་དགོས་པ་ཡིན་ན་བཀའ་དང་བསྟན་བཅོས་ལ་སོགས་པ་གྲ་རྒྱས་པོ་བོད་པ་གི་རིག་གནས་ཚོ་གྲ་རྒྱས་པོ་ཞེ་པོ་ཡོད་རེད། ཡིན་ན་ཡང་མཛོད་ཁང་འདི་ནང་ལ་འཛུལ་ཡས་ཀྱི་ལྡེ་མིག་འདི་བརླག་འདྲ་བོ་བརླག་པ་འདྲ་བོ་ཅིག་དེ་འདྲའི་ང་ཚོར་སྣང་ཆེན་པོ་བྱུང་། དཔེར་ན་ཆ་བཞག་པ་ན་ད་སྤུ་གུ་ཆུང་ཆུང་འདི་ཚོ་ལ་སྐད་ཡིག་བསླབ་ཡ་ལ་སྐད་ཡིག་བསླབ་ཡ་གི་མཐུན་རྐྱེན་གྱི་དེབ། སྤུ་གུ་གི་ལོ་ཚད་དང་འཚམས་པའི་གི་གནས་ཚད་དང་འཚམས་པའི་གི་དེབ་ཤིན་ཏུ་ཉུང་ཉུང་ཡིན་པ་དང་། ཨ་ནི་དེ་མ་ཟད་པ་ལ་ཨ་ནི་ཕྱི་རྒྱལ་ཁག་ལ་དུས་ཚོད་ཉུང་ཉུང་ཡིན་དུས་གི་འདུག་བོད་པ་གི་རིག་གནས་དེ་སུམ་རྟགས་དག་གསུམ་ལ་སོགས་པ་གྲ་རྒྱས་དྲགས་བྱས་ཕར་ཁྲིད་ཡས་ཀྱི་དུས་ཚོད་མེད་དུས་ཙམ་པ་དེ་ཚུར་མདོར་བསྡུས་བྱས་བསླབ་ཡས་ཀྱི་དེ་འདྲའི་གི་དེབ་དེ་འདྲ་ཤིན་ཏུ་ཧ་ཅང་གི་དཀོན་པོ། དེ་ཡིན་དུས་ཙམ་པ་དེ་ཕྱི་རྒྱལ་ལ་གཟའ་ཉི་མ་དང་སྤེན་པ་ལ་བསླབ་ཡས་ལ་ཡང་ད་དགེ་རྒན་དུས་ཚོད་བཏང་བྱས་ཨ་ནི་སྐད་ཡིག་གཉིས་པའི་གི་ཚུར་དེབ་དེ་འདྲ་བཟོས་བྱས་བསླབ་ཡས་ཀྱི་འབད་བརྩོན་བྱེད་བསྡད་དགོས་འདུག་དེ་ཡིན་དུས་ཙམ་པ་མཁན་བསོད་ནམས་དར་རྒྱས་ལགས་ཨ་ནི་ད་ལྟ་བར་དུ་ཕྱག་ལས་ཞེ་དྲག་གི་ཧང་སང་ཡས་ཀྱི་གནང་བ་ང་རང་གིས་ཚོར་གྱི་ཡོད། ཨ་ནི་མཐོང་མྱོང་ཡོད། གོ་མྱོང་ཡོད། ཡིན་ན་ཡང་ད་དུང་ལག་པ་ཐལ་མོ་སྦྱར་བྱས་ཞུ་ཡས་ལ་ཨ་ནི་མ་འོངས་པ་ཨ་ནི་འདི་འདྲ་གི་སྤུ་གུ་གི་ཆེད་དུ་དེབ་དང་ཨ་ནི་ག་རེ་ཟེར་རེད། སྒྲུང་དེབ་ག་རེ་ཡིན་ན་ཡང་ད་གང་ལྟར་ཕྱི་རྒྱལ་གྱི་གནས་ཚུལ་དང་མཐུན་པ་བྱས་བྱས་ཨ་ནི་སྐད་ཡིག་གཉིས་པ་གི་ཚུལ་དུ་སྦྱང་ཡ་འདི་ནི་སུམ་རྟགས་དག་གསུམ་ཙམ་མ་ཡིན་པ། དཔེར་ན་ཆ་བཞག་པ་ན་ཨ་ནི་ང་གི་མིང་ལ་བུ་ཆུང་ཟེར་གྱི་ཡོད་ཞེས་པ་དེ་ང་དང་ཡོད་འདི་ བར་དུ་ལ་ཁྱད་པར་འདི་འདྲ་ཡོང་གི་འདུག་ད་འདི་སུམ་རྟགས་དག་གསུམ་ནང་ལ་དམིགས་བསལ་གྱིས་འདི་ལ་རྩལ་དུ་བཏོན་བྱས་འདི་འདྲ་ཞིག་མེད་ཡོད་དུས་ཙམ་པ་འདི་འདྲའི་ཐོག་ལ་སྐད་ལ་ཞིབ་འཇུག་བྱས་པའི་ཐོག་ནས་འདི་འདྲའི་གི་བསླབ་སྟངས་འདི་འདྲ་བྱུང་བ་ཡིན་ན་དཔེ་ཡག་པོ་ཡོང་ས་རེད་ལབ་ནས་ཞུ་ཡ་ཡིན། ད་རེ་བ་དང་པོ་འདི་ཡིན། རེ་བ་གཉིས་པ་འདི་ག་རེ་ཡིན་ཞུ་བ་ན་ཨ་ནི་ང་རང་ཚོ་བོད་མི་མང་པོ་ཅིག་གིས་ཕྱག་མཆོད་པ་སྐོར་ར་འདི་ཚོ་གསུམ་བྱེད་པ་ན་ནང་ཆོས་བྱེད་དགོས་ཀྱི་ད་ག་རེ་ཟེར་རེད། སོ་སོ་ནང་པ་ཡིན་པ་འདྲ་བོ་ཅིག་གི་རྨོངས་འཆར་འདི་འདྲ་ཞིག་ཡོང་བསྡད་ཀྱི་འདུག་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ལབ་ཡ་དེ་འདི་ཙམ་རེད་དྲན་གྱི་མི་འདུག་སེམས་དོན་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོ་ཅི་ཞིག་ཕན་གསུངས་པ་ནང་བཞིན་བྱས་བྱས་ད་གང་ལྟར་འདི་ཚོ་ཕར་གྲ་རྒྱས་པོ་བྱས་ནས་མར་སྦྱང་ག་འགྲོ་བསྡད་ཀྱི་འདུག་བཀའ་དང་བསྟན་བཅོས་འདི་ཚོ་ཚང་མ་གྲ་རྒྱས་འདྲ་བྱས་སྦྱང་ཡ་གི་དུས་ཚོད་མེད་དུས་ཙམ་པ་དེང་སང་གི་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་མདོར་བསྡུས་བྱས་ད་གང་ལྟར་ཆོས་ཀྱི་སྙིང་པོ་འདི་ཕར་ཚུར་བསྡུས་བྱས་ཨ་ནི་ཚང་མ་གི་ལས་སླ་བོ་བྱས་ནས་ཤེས་རེད་ཤེས་སོ་སོ་གི་སེམས་ཀྱི་འགྱུར་བ་བཏང་ཐུབ་ཡས་ཀྱི་འདི་འདྲ་གི་ཨ་ནི་མཁན་རིན་པོ་ཆེ་གིས་ད་དུང་ཕྱག་དེབ་མང་ཙམ་འདི་འདྲ་གི་བརྩམས་རོགས་གནང་ལབ་ནས་ཨ་ནི་འདི་འབོད་སྐུལ་ཅིག་ཞུ་ཡས་ཡིན། ད་དྲི་བ་མཐའ་མ་དྲི་བ་འདི་ག་རེ་ཞུ་ཡས་ཡིན་ཞུ་བ་ན་ད་ང་ཚོ་ཕྱི་པ་ནང་པ་སྐྱབས་འགྲོ་ཁྱད་ལབ་ནས་གསུང་གི་ཡོད་རེད་བ། ཕྱི་པ་ནང་པ་སྐྱབས་འགྲོ་ཁྱད་གསུངས་ཏེ་ད་སྤྱི་བཏང་ཡོངས་གྲགས་ཀྱི་ཕྱི་པ་ནང་པ་སྐྱབས་འགྲོ་ཁྱད་སྔ་འགྱུར་གྱི་ཐུན་མོང་མ་ཡིན་པའི་ལུགས་སུ་བྱས་པ་ན་ལྟ་བའི་ཁྱད་པར་སྒོམ་པའི་ལྟ་བའི་ཁྱད་པར་སྒོམ་པའི་ཁྱད་པར་སྤྱོད་པའི་ཁྱད་པར་ཐོབ་བྱ་འབྲས་བུའི་ཁྱད་པར་ལ་སོགས་པ་འདི་འདྲ་བཞག་ཡ་ཡོད་རེད་དེ། ཡིན་ན་ཡང་ད་ཡོངས་གྲགས་བྱས་པ་ན་ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་གསུངས་ར། ཨ་ནི་སྐྱབས་འགྲོ་གི་ཁྱད་པར་ཡིན་པ་ཡིན་ན་ད་ང་རང་ཚོ་བོད་མི་རྩམ་ཟན་པ་མང་པོ་ཅིག་ཨ་ནི་སྐྱབས་འགྲོ་གི་དཀོན་མཆོག་གསུམ་འདི་ཡང་ངོས་འཛིན་ཡ་དཀའ་ལས་ཁག་པོ་ཞིག་ཡོད་དེ་རེད། ཡིན་ན་ཡང་ང་ཚོ་ག་རེ་དྲན་གྱི་ན་ང་ཚོ་ནང་པ་ཡིན་དྲན་གྱི་རེད། ད་འདི་འདྲའི་གི་གང་ཟག་ཅིག་ལ་ནང་པ་ནང་ལོགས་ལ་ཚུད་ཀྱི་རེད་ཀྱི་འདི་ཕྱི་པ་རེད། འདི་ག་འདྲ་ཅིག་ལ་ས་མཚམས་ག་འདྲ་ཅིག་ནས་བཞག་དགོས་རེད་ལབ་ནས་ཞུ་ཡ་ཡིན། ད་དུང་ལྷག་པར་དུ་ཕར་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་ལ་སོགས་པ་འདི་ཚོ་གི་དགོངས་པ་ཇི་བཞིན་བྱས་པ་ན་ཨ་ནི་སངས་རྒྱས་ཀྱི་ཡོན་ཏན་བཤད་པ་དང་ཁྱད་པར་བཤད་པ་དང་ངོ་བོ་བཤད་པ་ལ་སོགས་འདི་འདྲའི་གི་གྲ་རྒྱས་པོ་ཞེ་དྲག་གསུངས་ཡོད་རེད། འདི་ཡིན་དུས་ཙམ་པ་ང་རང་ཚོ་གི་འདི་གི་ཕྱོགས་ཙམ་ཡང་ཤེས་ཀྱི་མེད་དུས་ཙམ་པ་འདི་ཚོ་ནང་པ་ལ་ཚུད་ཀྱི་རེད་ཚུད་ཀྱི་མ་རེད་ལབ་བྱས་འདི་ང་མཁན་རིན་པོ་ཆེ་ལ་དྲི་བ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ད་རེས་ཁྱེད་ནས་རེ་བ་གཉིས་གསུངས་སོང་། ད་རེ་བ་གཉིས་ཀ་འདི་ངས་སྤྱིར་བཏང་གི་ད་ནུབ་ཕྱོགས་ཀྱི་རིག་གནས་ཀྱི་འགྲོ་ལུགས། དེ་ནས་ནུབ་ཕྱོགས་ཀྱི་ད་གི་མི་ཚོ་གི་བསམ་པ་ད་འདི་ཚོ་ཡག་པོ་ཤེས་མ་རེད། དེ་མ་ཤེས་དེ་ཡང་གཅིག་གི་ཡི་གེ་རྩོམ་ཡ་ད་ནི་ད་ཕྱིན་ཆད་ཀྱི་བྱ་བ་སྒྲུབ་རྒྱུ་ད་ལྟ་ཡང་ཅིག་ནུས་པ་དེ་ཙམ་དེ་ཙམ་ཐོན་གྱི་མ་རེད། ད་ཡིན་ན་ཡང་ཅིག་གི་དེ་ལྟར་གསུངས་ནོ་གི་རེ་བ་དེ་ཡིན་ན་ང་རང་གི་ངོས་ནས་ཡིན་ན་ད་སེམས་ལ་བཟུང་ནས་དེ་ནས་རྗེས་མ་འཚོ་བའི་ཁྲོད་དུ་ཨ་ནི་ཡང་འདི་དེའི་ཕྱོགས་ལ་དེ་གི་འབད་བརྩོན་བྱེད་ཀྱི་ཡིན། དེ་གཅིག་ཡིན། དེ་ནས་དྲི་བ་གི་ངོས་ནས་ཡིན་ན་ད་ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་ཟེར་གྱི་འདི་སྐྱབས་འགྲོ་གི་ཁྱད་པར་རེད། ད་སྐྱབས་འགྲོ་གི་ཁྱད་པར་ཡིན་ན་ད་ཡང་ང་ཚོ་ཕྱི་དྲོ་གི་ཆོས་ཐུན་དེ་ནང་གཙོ་བོ་སྐྱབས་འགྲོ་དང་ནི་སེམས་བསྐྱེད་ཀྱི་སྐོར་དེ་ཟིག་ཆགས་རྒྱུ་གི་དེའི་ད་རེས་འཆར་གཞི་རེད། ད་ཕལ་ཆེར་དེའི་སྐབས་བཞག་ད་ན་མ་གཏོགས་ཟེར་མིན་ན་དེ་ནས་ད་ཆུ་ཚོད་12་ཐོན་ད་དུས་ཚོད་ཀྱི་འདང་ས་མ་རེད། དེ་ནས་ཕྱི་དྲོ་དེ་གི་དེ་ནས་ང་རང་གི་ལྟ་ཚུལ་ཡིན་ན་འདྲ་གི་དེ་ནས་ཉུང་བསྡུས་ཙམ་ཟིག་དེ་དང་འབྲེལ་རེད། དེ་གི་དེ་ཞུས་ཡོང་ན་ཁྱེད་ཕྱི་དྲོ་ཡོད་རེད་པ། ལགས་སོ། དེ་ན་ཕྱི་དྲོ་དེ་མིན་ཡང་དུས་ཚོད་ཐོན་སོང་དེ་ཡང་ཅིག་སྟབས་བདེ་པོ་མི་འདུག་བ། བཀའ་དྲིན་ཆེ།